བརྗོད་གཞི་ད་ལྟ་མངལ་ཕུང་སྒང་ལ་ཅིག་ང་ཚོས་གླེང་བསྡད་ཡོད་རེད། མངལ་ཕུང་འདི་ནི་ཕྲ་ཕུང་གཅིག་ལྡན་ནས་མང་ལྡན་གྱི་འཕེལ་འགྱུར་གྱི་དཔེ་གཟུགས་རུ་གཙོ་བོ་གྱུར་པའི་ཐོག་ནས་མངལ་ཕུང་འདི་ངོ་སྤྲོད་ཏོག་ཙམ་ཅིག་བྱས་ཡོད། ཨ་ནི་ཁ་སང་བདུན་ཕྲག་ཕྲ་ཕུང་གཅིག་ལྡན་ནས་མང་ལྡན་གྱི་རྣམ་པ་དེ་བསྐྲུན་སྟངས་ཀྱི་ཐོག་ལ་འགྲེལ་བཤད་རྒྱག་པའི་མཚམས་དེ་ལ་ང་ཚོ་ཞིབ་ཚགས་ད་རྫས་འབྲེལ་ཕྱོགས་བགོས་བྱེད་སྟངས་དང་དེ་འདྲའི་སྒང་ལ་ང་ཚོས་འགྲོ་ཡོད་མ་རེད། བྱས་ཙང་དེ་རིང་གི་བརྗོད་གཞི་གཙོ་བོ་དེ་རྫས་འབྲེལ་ཕྱོགས་བགོས་དང་དབྱེ་གཅོད་བྱེད་རིམ། རྫས་འབྲེལ་ཕྱོགས་བགོས་བྱེད་པ་གཞིར་བཟུང་དེ་ནས་ཨ་ནི་དུས་སྐབས་གཅིག་ལ་སླེབས་ཡོང་དུས་ཙམ་ལ་དུས་སྐབས་གཅིག་ལ་ཨ་ནི་མངལ་ཕུང་འདི་ཚོ་ཕྲ་ཕུང་མང་ལྡན་གྱི་རྣམ་པ་བསྐྲུན་ཡོང་དུས་ཙམ་ལ་ཁོ་རང་སོ་སོ་སོའི་ཆེད་ལས་ཀྱི་རང་བཞིན་ཐོག་ནས་ཨ་ནི་བྱ་བ་ཁ་ལོ་རེད། བྱེད་ལས་དེ་ཚོ་བགོ་བཤའ་བརྒྱབ་ནས་ཨ་ནི་རྣམ་པ་གཅིག་གི་ཐོག་ནས་དབྱེ་བ་བྱས་ད་དེ་འདྲས་ཀྱི་བྱེད་རིམ་ཅིག་སླེབས་ཡོད་རེད། འདི་ག་ལ་ཨ་ནི་ག་འདྲས་ཡོང་གི་ཡོད་མེད་འདི་ག་ལ་འགྲེལ་བཤད་ཞུ་ཡ་ཡིན། བྱས་ཙང་དབྱིན་སྐད་ཐོག་ནས་རྫས་འབྲེལ་ཕྱོགས་བགོས་ལ་chemotaxis་ལབ་ཡོད་རེད། དེ་མིན་ནི་ད་ལྟ་དབྱེ་གཅོད་བྱེད་རིམ་ལ་differentiation་ལབ་ཡོད། ད་འདི་ཚོ་གསུམ་པ་དེ་བརྗོད་གཞི་གསུམ་པ་དེ་བསྡུ་སྤུངས་ཆགས་ཀྱི་འདུག aggregation། ཨ་ནི་མངལ་ཕུང་ཨ་མི་པ་དེ་ཚོ་ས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 ོ་ད་ཕྲ་ཕུང་རྐྱང་ལྡན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་དེ་ཚོ་མང་པོ་ཅིག་ཡར་ཚོགས་ནས་ཨ་ནི་བསྡུ་སྤུངས་ཀྱི་རྣམ་པ་བསྐྲུན་ཡ་འདི་ཐོག་ལ་དཔེ་ཨ་ནི་འགྲེལ་བཤད་ཞུ་ཡི་ཡིན། ད་རྫས་འབྲེལ་ཕྱོགས་བགོས། ད་རྫས་འབྲེལ་ཕྱོགས་བགོས་བྱ་བ་ལབ་དུས་chemotaxis་གི་ནི་གོ་དོན་འདྲ་བོ་མ་སོང་ནས་མཚན་ཉིད་འདི་ག་འདྲ་འདྲ་བོ་ཅིག་བཞག་ཡོད་ལབ་ན། ཨ་ནི་ང་ཚོས་ཀྱི་རྫས་དངོས་ཡང་ན་འདུས་རྡུལ་ལམ་རྫས་དངོས་ཤིག་ལ་ཡ་ལན་གྱི་ཚུལ་དུ་བླངས་པའི་འགུལ་སྐྱོད་ཀྱི་བྱེད་རིམ་དེའི་རིགས་ལ་ཨ་ནི་ག་ལབ་ལབ་ན་རྫས་འབྲེལ་ཕྱོགས་བགོས་ལབ་ཡོད་ར། ད་ང་ཚོ་ཕལ་སྐད་ཐོག་ནས་ཞུ་བ་ཡིན་ན་ཨ་ནི་རྫས་རིགས་ལ་བརྟེན་ནས་འདི་ལ་ཡ་ལན་སྤྲོད་པའི་ཐོག་ནས་ཨ་ནི་ཡ་ལན་སྤྲོད་ཚུལ་དེ་ཡང་འགུལ་སྐྱོད་ཀྱི་རང་བཞིན་འདི་འདྲའི་འདྲ་བོ་ཞུས་པ་ཡིན་ན་འདི་འདྲའི་ཅིག་ལ་ང་ཚོས་ག་ལབ་ལབ་ན་རྫས་དང་འབྲེལ་བའི་གི་ཨ་ནི་ཕྱོགས་ལ་བཀོད་ཡ་གི་འགུལ་སྐྱོད་འདི་ལབ་ཡོད་ར། བྱས་ཙང་འདི་ལ་ང་ཚོས་ཀྱི་ག་ལབ་ཡོད་རེད། རྫས་འབྲེལ་ཕྱོགས་བགོས་chemotaxis་ལབ་ཡོད་ར། ད་དཔེ་མཚོན་དཔེ་ཆ་བཞག་ན་ད་ལྟའི་གི་གློག་བརྙན་འདི་ན་གཟིགས་པ་ནང་བཞིན། དེ་ནང་ཨ་མི་པ་མང་པོ་ཅིག་ཕྱོགས་གཅིག་ལ་ཡ་འགུལ་ནས་འགྲོ་ཡ་ཅིག་སླེབས་ཀྱི་འདུག་ད་འདི་ག་ཅི་ཡོང་གི་ལབ་ན་རྫས་ཀྱི་རང་བཞིན་གཅིག་ལ་ཡ་ལན། མཁའ་རླུང་ནང་ལོགས་ཀྱི་རྫས་ཅིག་རྫས་ཀྱི་འབོར་ཅིག་ལ་བརྟེན་ནས་ཡ་ལན་འདི་འདྲའི་འདྲ་བོ་ཅིག་དོ་སྣང་བྱུང་གི་ཡོད་རེད། འདི་ལ་ང་ཚོ་གི་ནི་རྫས་འབྲེལ་ཕྱོགས་བགོས་ལབ་ནས་ལབ་ཡོད་ར། དེ་ནས་ང་ཚོ་གིས་ད་རྫས་འབྲེལ་ཕྱོགས་བགོས་འགྲེལ་བཤད་རྒྱག་པ་ལ་ཐ་སྙད་གཅིག་ག་རེ་ངེས་དགོས་ལབ་ན་གཟར་ཤད་ལབ་ཅིག་ངེས་དགོས་ཆགས་འདུག་འོ་འདི་ང་ཚོའི་དབྱིན་སྐད་ཐོག་ནས་gradient་ལབ་ཡོད་རེད། གཟར་ཤད་ལབ་ཡོང་དུས་ཙམ་ལ་ག་འདྲ་འདྲ་བོ་ཅིག་ངོས་འཛིན་བྱེད་ལབ་ན། ཨ་ནི་ད་ལྟ་ང་ཚོ་གི་རྫས་ཀྱི་བརྡ་འཕྲིན་འོ་འདི་རྒྱང་ཐག་དང་ཨ་ནི་མཉམ་དུ་གྲངས་ཚད་ཀྱི་ཆ་ནས་ཨ་ནི་འདི་འདྲས་ཀྱི་འགྱུར་བ་ཅིག་འདུག་ད་རྫས་འགྱུར་གྱི་བརྡ་འཕྲིན་འདི་ཨ་ནི་རྒྱང་ཐག་ག་ཚད་ཉེ་བ་དང་ག་ཚད་ཀྱི་གྲངས་ཚད་ག་ཚད་ཀྱི་རྒྱང་ཐག་ག་ཚད་ཐག་རིང་བ་ཡོད་ན་དེ་ཙམ་གྱི་གྲངས་ཚད་འདི་ཨ་ནི་ག་ལབ་དགོས་རེད། གྲངས་ཚད་འདི་ཉུང་བ་བྱས་དེ་འདྲས་ཡོད་ཡ་ཅིག་ཡོང་གི་འདུག་དེ་འདྲས་ཅིག་ལ་ང་ཚོས་ག་ལབ་དགོས་ལབ་ན་ཨ་ནི་གཟར་ཤད་ལབ་ཡོད་ར། ག་ཚད་ཀྱི་ཨ་ནི་རྫས་ཀྱི་འབོར་དེ་དང་ཐག་ཉེ་བ་ཡིན་ན་འདི་ཙམ་གྱི་ཨ་ནི་ག་ལབ་དགོས་རེད། འདི་གི་གཟར་ཤད་འདི་མཐོན་པོ་ཡོད་པ་དང་། ག་ཚད་ཀྱི་རྫས་ཀྱི་ཁོར་ཡུག་ནང་ལོགས་གྲམ་བཞག་རྒྱུ་གི་རྫས་ཀྱི་འབོར་དེ་ཉུང་ཉུང་མ་ཞིག་མེད་པ་བྱས་ཐག་རིང་པོ་ཞིག་ཡོད་པས་ན་དེ་ཙམ་གྱི་གཟར་ཤད་དེ་ཉུང་ཉུང་ལབ་ནས་low gradient་དང་high gradient་ལབ་རེད། གཟར་ཤད་ཆུང་བ་དང་གཟར་ཤད་ཆེ་བ་ལབ་ནས། high་ལབ་དུས་ཙམ་གཟར་ཤད་ཆེ་བ་བྱས། low་ལབ་དུས་གཟར་ཤད་ཆུང་བ་འདི་གང་ཞིག་ཡོད་རེད། ད་ལྟའི་གནས་སྐབས་དེ་ལ་ད་ང་ཚོས་ད་ཅི་ཞུས་པ་གཞིར་བཟུང་chemotaxis་ནང་ལོགས་ལ་ཨ་ནི་ཨ་མི་བ་གི་ཁོར་ཡུག་འདི་ནང་ལོགས་ལ་མཁའ་རླུང་ནང་ལོགས་ལ་རྫས་ཨ་ནི་འཁོར་རྒྱུན་A and་B་ལབ་ཅིག་མཁའ་རླུང་ནང་ལོགས་འདུག་བྱས་ནས་གྲམ་ལེན་ཡིན་དུས་ཙམ་ན་མཁའ་རླུང་ནང་ལོགས་ལ་ཨ་ནི་རྫས་ཀྱི་འབོར་ག་ཚད་ཀྱི་མང་བ་ཡོད་པ་དང་འདི་ཙམ་གྱི་ག་ཚད་ཀྱི་ཉེ་བ་ཡོད་ན་འདི་ལ་བབས་པའི་གི་ད་འདི་ཁ་ལོ་རྫས་ཀྱི་གཟར་ཤད་འདི་ག་ཚད་ཆེ་བ་ཡོད་ན་འདི་ཙམ་གྱི་བརྡ་ལན་བརྡ་འཕྲིན་འདི་མགྱོགས་པ་སླེབས་ཐུབ་ཡོད་དུས་འདི་ཙམ་བརྡ་འཕྲིན་མགྱོགས་པ་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ནང་ཁུལ་ཨ་ནི་བརྡ་ཅིག་གཏོང་གི་ཡོད་ར། བརྡ་དེ་གཏོང་བའི་སོང་ཙང་ཨ་ནི་འདི་ལ་ཡ་ལན་ག་འདྲ་སྤྲོད་ཡོད་ལབ་ན་ཨ་མི་བ་མང་པོ་ཅིག་ཕྱོགས་མང་པོ་ནས་ཨ་ནི་རྫས་ཀྱི་གཟར་ཤད་མང་པོ་ཡོད་ས་དེ་ལ་ཚུར་ཕྱོགས་ལ་བཀོད་ཡ་དེ་ཡོང་གི་ཡོད་ར། འགྲོ་ཡ་དེ་ཡོང་གི་ཡོད་རེད། དེ་ལ་ང་ཚོས་ཀྱིས་རྫས་འབྲེལ་ཕྱོགས་བགོས་ལབ་ཡོད་ར། ད་ང་ཚོ་རྫས་འབྲེལ་gradient་ད་ལྟ་གཟར་ཤད་འདི་ངོ་སྤྲོད་བྱས་ཚར་བའི་རྗེས་ལ་ཨ་ནི་ད་ག་ལབ་ན་ད་གཟར་ཤད་ལ་བརྟེན་ནས་ག་རེ་ཡོང་གི་ལབ་ན་ད་ང་ཚོ་གི་འཕྲིན་སླེབས་ས་འདི་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་ར། ད་ང་ཚོ་འཕྲིན་སླེབས་ད་ལྟ་ང་ཚོ་གནས་ཚུལ་འདི་ཨ་ནི་ཕྲ་ཕུང་གི་ཁ་ཕྱོགས་ག་པར་ཁྲིད་དོ། འདི་གི་བཀོད་པ་ག་པ་ལ་ཁྲིད་དོ་དེ་ལ་ཨ་ནི་ཁྱད་པར་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གཟར་ཤད་མང་པོ་ཡོད་སའི་གི་ཁ་ཕྱོགས་ཕྲ་ཕུང་གི་ཁ་ཕྱོགས་དེ་ལ་ཨ་ནི་ཁོ་རང་གི་ཁ་ལོ་རེ་ཡ་ལན་ཅིག་སྤྲད་ཡོང་དུས་ཙམ་འདི་གི་གཟར་ཤད་མང་པོ་ཡོད་ཀྱི་གི་ཁ་ཕྱོགས་ལ་བརྟེན་ནས་ཁོ་འགྱུར་ལྡོག་ཅིག་འགྲོ་གི་ཡོད་ར། བྱས་ཙང་འདི་ང་ཚོས་ཀྱི་ཡིན་གཅིག་མིན་གཅིག་ངེས་དགོས་ཡ་ཆེ་བ་དེ་འཚར་འཕེལ་སྐྱེ་དངོས་ནང་ལོགས་ནས་ཤིན་ཏུ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར། བྱས་ཙང་ལྟོས་མཚམས་ཀྱི་ཁྱད་པར་དེ་ནི་ས་ཚ་བའི་གི་བརྒྱུད་རིམ་མང་པོ་ཞིག་ནང་ཨ་ནི་ཚ་བའི་བརྒྱུད་རིམ་མང་པོ་ཞིག་གིས་མགོ་སློང་བར་གནད་འགག་ཆགས་བསྡད་ཡོད་རེད། ད་ད་ལྟ་འདི་ག་ལབ་ན་དེ་འདྲའི་གི་རྫས་ཀྱི་གཟར་གཞི་དེ་ལ་བརྟེན་ནས་ག་བ་གི་ལྟོས་མཚམས་ག་བ་ཐུག་ས་ག་བ་ཐུག་འདུག་ཕྲ་ཕུང་གི་ཁ་ཕྱོགས་ག་བ་ལ་རྫས་ཀྱི་གཟར་གཞི་དེ་ཕོག་འདུག་འབོར་ཚད་ག་ཚད་ཕོག་འདུག་འདི་ལ་དཔག་པའི་གི་ཚ་ཕུང་གི་ག་ལབ་རེད། ཚ་བའི་བྱེད་ཡ་གི་བརྒྱུད་རིམ་མང་པོ་ཅིག་འགོ་འཛུགས་ཡས་ལ་ནི་ཁྱད་པར་ཞེ་པོ་ཅིག་འགྲོ་གི་ཡོད་ར། བྱས་ཙང་ད་ང་ཚོ་གི་ད་ལྟའི་གནས་སྐབས་དེ་ལ་ཚ་བའི་སློབ་ཚན་བད་ཁོ་ར་ད་ལྟ་འགྲོ་བ་མིའི་གི་ཚ་བའི་བྱེད་སྟངས་འདི་འགོ་མ་བཙུགས་གོང་ནས་ནི་གཞི་རྩའི་གི་ད་ལྟ་ང་ཚོ་ཕྲ་ཕུང་རྐྱང་ལྡན་གྱི་སྐྱེ་ལྡན་ཅིག་ནང་ལོགས་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ད་ལྟ་མངར་ཕུང་ཨ་མི་པ་དེ་ནས་ཕྲ་ཕུང་མང་ལྡན་གྱི་རྣམ་པ་བསྐྲུན་ཡས་འདི་བར་ད་ང་ཚོ་གི་སྔོན་འགྲོའི་གི་ག་ལབ་རེད། གཞི་རྩ་འདྲ་ཞིག་བཏིང་ཡས་ཆེད་དུ་ག་རེ་ཉན་འོང་ལབ་ན་རྫས་ཀྱི་གཟར་གཞི་འདི་གི་གཟར་གཞི་མང་ལོས་ལ་དཔག་པའི་གི་ཨ་ནི་ཕྲ་ཕུང་གི་ཁ་ཕྱོགས་ག་བ་ཕོག་ཡོད་མེད་ལ་དཔག་པའི་གི་འདི་ལ་དཔག་པའི་གི་ག་རེ་ཡོང་གི་ལབ་ན་ཚ་བའི་གི་བརྒྱུད་རིམ་འདི་ནི་ག་འདྲས་ཅིག་འགོ་བཙུགས་ཡོད་མེད་འདི་ག་ལ་ཨ་ནི་ཐག་གཅོད་ཞེ་པོ་ཅིག་བྱེད་མཁན་འདྲ་ཅིག་ཆགས་དེར་བྱེད་ཡ་གི་རྐྱེན་འདྲ་ཅིག་གྲུབ་ཀྱི་ཡོད་ར། ད་འདི་ཡིན་གཅིག་མིན་གཅིག་ངེས་པར་བྱ་ཡི་འདུག་ད་འདི་ན་དཔེ་རིས་འདི་ན་ག་རེ་ཟེར་བ་ལབ་ན་ད་འདི་ང་ཚོ་གི་དུས་ཚོད་ག་ཚད་ད་འདི་ནས་རྫས་གཅིག་བླུགས་ཡོད་ན་རྫས་དེ་ནས་ཨ་ནི་དུས་ཚོད་ག་ཚད་ཅིག་བླུགས་པ་དང་ཨ་ནི་རྒྱང་ཐག་ག་ཚད་ཀྱི་རིང་བ་ཡོད་མེད་འདི་ཙམ་གྱིས་ཨ་ནི་གཟར་གཞི་གི་ཨ་ནི་གཟར་གཞི་དེ་མང་རུ་འགྲོ་གི་ཡོད་མེད་ད། ད་རྫས་དེ་བླུགས་དེ་ནི་དུས་ཚོད་མང་པོ་བླུགས་དེ་ན་དེ་ཙམ་གྱི་གཟར་གཞི་མང་མང་མང་འགྲོ་ར། དེ་ཙམ་དུ་མ་ཟད་ཨ་ནི་རྫས་མཁའ་རླུང་ན་ཡོད་རྒྱུ་གི་ཨ་ནི་རྒྱང་ཐག་དེ་ག་ཚད་ཀྱི་གཟར་གཞི་གློད་སའི་གི་ག་ལབ་རེད། ཁུངས་དེ་ནས་བརྩིས་པ་ཡིན་ན་རྒྱང་ཐག་ག་ཚད་རིང་བ་ཡིན་ན་དེ་ཙམ་གྱི་གཟར་གཞི་དེ་ཆུང་ཆུང་ཆུང་འགྲོ་ཡོད་ཅིག་ངེས་པ་བྱས་ཡོད་ར། འདི་ཙམ་དུ་མ་ཟད་གཟར་གཞི་གློད་སའི་གི་ཁ་ཕྱོགས་ག་བ་ལ་ཕོག་ཡོད་མེད་ཕྲ་ཕུང་གི་རྫས་དེ་ནི་དང་འཕྲད་ཡོང་དུས་ཙམ་ལ་ཁ་ཕྱོགས་ག་གི་ཕྱོགས་ལ་ཕོག་ཡོད་མེད་དེ་ལ་དཔག་པའི་གི་ཚ་བའི་གི་བརྒྱུད་རིམ་དེ་ནི་བརྒྱུད་རིམ་ག་གི་འགོ་བཙུགས་ཡ་ལ་ཡང་གཏན་འབེབས་ཅིག་བྱས་ཡོད་ར། བྱས་ཙང་ད་ལྟའི་ང་ཚོ་ཁ་སང་གི་སློབ་ཚན་ནང་ག་རེ་ཉན་ཡོད་ལབ་ན་ཨ་ནི་ད་ལྟ་མངར་ཕུང་ཨ་མི་པ་ཨ་ནི་ཕྲ་ཕུང་རྐྱང་ལྡན་རེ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 ་ཨ་ནི་ཁོར་ཡུག་ནང་ལོགས་ལ་ཨ་ནི་ད་ལྟ་ཁོང་ཚོའི་གི་ཟས་སུ་ཨ་ནི་ད་ལྟ་ཕྲ་སྲིན་ད་ལྟ་བེག་ཊི་རི་ཡ་དེ་འདྲས་སྤྱོད་ནས་ཁོར་ཡུག་ནང་ལོགས་འཚོ་ཐབས་བྱས་ཡོད་ར། དེ་བྱས་ཡོང་དུས་ཙམ་ལ་ཨ་ནི་མཚམས་གཅིག་སླེབས་ཡོང་དུས་ཙམ་དེ་ནང་ལོགས་ཀྱི་ཕྲ་ཕུང་ད་ལྟ་ཨ་མི་པ་གཅིག་ཁོར་ཡུག་ནང་ལོགས་ཁ་ལག་ཟས་དེ་ད་ཕྲ་སྲིན་རྫོགས་པའི་མཚམས་དེ་ལ་ད་བེག་ཊི་རི་ཡ་ཚང་མ་མེད་པ་ཆགས་ཡོང་དུས་ཙམ་ལ་ད་ལྟོགས་ཤི་ཐེབས་ཡ་དེ་སླེབས་འདུག་ད་ལྟོགས་ཤི་ཐེབས་ཡ་སླེབས་དུས་ཙམ་ལ་ཁོང་ཚོས་ཀྱི་ཕྲ་ཕུང་དེ་འདྲ་བའི་གི་ཨ་མི་པ་གཅིག་གི་ཁོར་ཡུག་ནང་ལོགས་ལ་རྫས་འཁོར་རྒྱུན་AMP ལབ་ནས་རྫས་ད་ལྟ་CAMP ལབ་ཡོད་ར་ཨིན་སྐད་ཐོག་ནས། བྱས་ཙང་འཁོར་རྒྱུན་AMP གློད་ཡོང་དུས་ཙམ་ལ་འདི་གི་གཟར་གཞི་དེ་ལ་བརྟེན་ནས་དེའི་ཉེ་འཁོར་ལ་ཡོད་རྒྱུ་གི་ཨ་ནི་ཨ་མི་པ་ད་ལྟ་མངར་ཕུང་ཨ་མི་པ་མང་པོ་ཅིག་ལ་ཨ་ནི་བརྡ་འཕྲིན་དེ་འབྱོར་གྱི་ཡོད་ར། བརྡ་འཕྲིན་དེ་འབྱོར་ཡོང་དུས་ཁ་ཕྱོགས་ཕྲ་ཕུང་ཁོ་རང་གི་ད་ཨ་མི་པ་ཁོ་རང་གི་ཕྲ་ཕུང་གི་ཁ་ཕྱོགས་ག་བ་ལ་ཕོག་བཞག་རྒྱུ་ད་ལྟ་རྫས་ཀྱི་གཟར་གཞི་དེ་ག་བ་ལ་འཕྲད་བཞག་རྒྱུ་དེ་ལ་དཔག་པའི་གི་ཁོའི་གི་ནང་ལོགས་ལ་ཡ་ལན་སྤྲད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་སླེབས་བསྡད་ཡོད་ར། ད་འདི་འདྲ་སོང་ཙང་ད་འདི་འདྲ་བཞིན་འདི་གི་བརྒྱུད་རིམ་འདི་ནང་ལོགས་ལ་ད་ང་ཚོ་རྡུལ་ཕུང་ཨ་མི་པ་མང་པོ་ཚོགས་ནས་ཨ་ནི་རྡུལ་ཕུང་གི་རྣམ་པ་བསྐྲུན་ཡས། ནས་རྡུལ་ཕུང་ཆགས་ཚར་བའི་ད་མང་པོ་ཅིག་ཡར་ཚོགས་ནས་དེ་འདྲའི་བསྡུ་བཞག་རྒྱུ་གི་ཕུང་པོ་ཅིག་རྣམ་པ་བསྐྲུན་ཚར་བའི་རྗེས་ལ་ཨ་ནི་ག་ལེ་ག་ལེ་ད་མགྱོགས་པོ་ཡར་ཀྱོག་ཀྱོག་བྱས་ནས་འགྲོ་ཡ་གི་འབུའི་རྣམ་པ་འདྲ་ཅིག་བསྐྲུན་ཡ་བྱས། དོན་དུ་ཟས་མེད་ནས་ད་འདི་མགྱོགས་པོ་འདི་ཨ་ནི་ཟས་འཚོལ་ཐབས་བྱས། དོན་དུ་དུས་ཚོད་མང་པོ་ཞིག་འགྲོ་སོང་ན་ཨ་ནི་ཆུ་ཚོད་24་ནང་ཁོ་ཚོའི་ངོ་བོ་འདི་འགྱུར་ནས་ག་རེ་ཆགས་འགྲོ་ན་ཨ་ནི་གསོན་བྱེད་འདྲེས་མདོག་ལྡན་པའི་གི་ཨ་ནི་ག་ལབ་རེད། ཤ་མོ་གི་རྣམ་པ་འདྲ་འདི་ཆགས་འགྲོ་ཡོད་ར། ད་འདི་ཚང་མ་ང་ཚོའི་གི་རྫས་ཀྱི་གཟར་གཞི་ལ་བརྟེན་ནས་ཨ་ནི་ཡ་ལན་སྤྲད་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་ཅིག་མཐོང་བསྡད་ཡོད་རེད། མངར་ཕུང་སྟེང་དུ་མཐོང་བའི་རྫས་འབྲས་ཕྱོགས་བགོས། ད་འདི་ག་ལ་ང་ཚོ་ཞིབ་ཚགས་ཅིག་འགྲོ་གི་ཡིན་ད་ར། ད་དང་པོ་དེ་འདི་ག་ལ་སློབ་སྦྱོང་བྱེད་མཁན་དེ་ང་ཚོ་སློབ་སྦྱོང་བྱེད་མཁན་དེ་ད་ལྟ་པི་ཊར་ཌེ་ཝི་རོ། ད་མངར་ཕུང་གི་སྟེང་དུ་ནི་རྫས་འབྲས་ཕྱོགས་བགོས་བྱེད་སྟངས་ཀྱི་ཐོག་ལ་ཐོག་མའི་གི་སློབ་སྦྱོང་བྱེད་མཁན་དང་ད་རྫས་ཀྱི་རྫས་འབྲས་ཕྱོགས་བགོས་བྱེད་སྟངས་ཀྱི་ཐོག་ལ་སློབ་སྦྱོང་རང་བྱེད་མཁན་དེ། འདི་ཙམ་དུ་མ་ཟད་ཨ་ནི་སྤྱིར་བཏང་ང་ཚོ་ཚར་པའི་ནང་ལ་རྫས་འབྲས་ཕྱོགས་བགོས་བྱས་ནས་ཨ་ནི་རྫས་འབྲས་ཕྱོགས་བགོས་ལ་བརྟེན་ནས་ཨ་ནི་ཚར་པའི་གི་བརྒྱུད་རིམ་ག་རེ་འགྱུར་བ་འགྲོ་གི་ཡོད་མེད། ཨ་ནི་ཚར་པའི་གི་བརྒྱུད་རིམ་ག་གི་འགོ་བཙུགས་ཀྱི་ཡོད་མེད་དེ་འདྲའི་གི་ཐོག་ལ་སློབ་སྦྱོང་བྱེད་མཁན་ཐོག་མ་འདྲ་ཅིག་སུ་ཆགས་འདུག་ལབ་ན་པི་ཊར་ཌེ་ཝི་རོ་ཊི་ལབ་དེ་ཆགས་བསྡད་ཡོད་ར། པི་ཊར་ཌེ་ཝི་རོ་ཊི་གིས་ཨ་ནི་ཚར་པའི་སྒང་སློབ་སྦྱོང་བྱས་ཡོང་དུས་ཁོ་རང་གི་དམིགས་བསལ་མངར་ཕུང་སྒང་ལ་ཨ་ནི་ཞིབ་འཇུག་མང་པོ་ཅིག་བྱས་བསྡད་ཡོད་རེད། ད་ང་ཚོ་དང་པོ་ག་རེ་ངེས་ཡོད་ལབ་ན་མངར་ཕུང་ལབ་དེ་ཨ་མི་པ་ད་ལྟ་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཡིན་པ་གང་ཞིག་དེ་ཙམ་དུ་མ་ཟད་ཉིང་ལྡན་གྱི་སྐྱེ་ལྡན་ཅིག་ཆགས་བསྡད་ཡོད་ར། བྱས་ཙང་ད་ཨ་མི་པ་འདི་གི་སྤྱིར་བཏང་ཁོ་རང་ཨ་ནི་ཕྲ་ཕུང་རྐྱང་ལྡན་གྱི་སྐྱེ་ལྡན་ཡིན་དུས་ཙམ་ན་ཕྲ་ཕུང་གཅིག་གིས་གྲུབ་བཞག་རྒྱུ་གི་སྐྱེ་ལྡན་ཅིག་ཡིན་དུས་ཁོ་ཚོའི་གི་ལོངས་སུ་སྤྱད་ཟས་འདི་ག་ལབ་ན་ད་ལྟ་ང་ཚོ་ཕྲ་སྲིན་ཆགས་བསྡད་ཡོད་ར། བེག་ཊི་རི་ཡ་དེ་ཚོ་ཆགས་བསྡད་ཡོད་རེད། ད་དེ་བེག་ཊི་རི་ཡ་དེ་ཨ་ནི་ཁོ་ཚོས་ཀྱི་ག་འདྲ་ཕྱིན་བེག་ཊི་རི་ཡ་ཁོར་ཡུག་ནང་ལོགས་ཡོད་མེད་ག་འདྲ་ཧ་གོ་ལབ་ན་བེག་ཊི་རི་ཡ་གི་ཨ་ནི་ཁོ་རང་ཚོ་གཟུགས་པོ་ད་གཟུགས་པོ་ནས་ད་མི་དགོས་ཡ་གི་ཨ་ནི་སྙིགས་རོ་ད་ལྟ་མི་དགོས་ཡ་གི་སྙིགས་རོ་ག་རེ་གློད་ཡོད་རེད་ལབ་པ་ཡིན་ན་ད་ལྟ་ཕོ་ལེཊ་ལབ་རྫས། ད་ང་ཚོ་དབྱིན་སྐད་བོད་སྐད་ཐོག་ནས་ག་རེ་བསྒྱུར་བཞག་ལབ་ན། ལོ་ལྕགས་སྐྱུར། ལོ་ལྕགས་སྐྱུར་ལབ་ནས་བསྒྱུར་བཞག་ར། ལོ་ལྕགས་སྐྱུར་ལབ་དུས་ཙམ་པ་ཕོ་ལེཊ་ལབ་དེ་རྫས་དེ་མིང་ཆགས་བསྡད་ཡོད་རེད། ད་དེའི་ཁོར་ཡུག་ནང་ལོགས་ལ་རྫས་ཕོ་ལེཊ་ལབ་དེ་བླུགས་ཡོང་དུས་འདི་གི་རྫས་ཀྱི་གཟར་ཤེད་ལ་བརྟེན་ནས་ག་རེ་ཡོང་གི་རེད། མྱག་ཕུང་གི་ཨོ་ད་འདི་ད་ལྟ་ཕྲ་སྲིན་གྱིས་བླུགས་བཞག་རྒྱུ་གི་ཁ་ལོ་རེད། རྙོག་རོ་འདི་ཡིན་པ་ཧ་གོ་དུས་དེའི་ཁ་ཕྱོགས་ས་ཕྱོགས་ད་ཁ་ཕྱོགས་འདི་ལ་ནི་གཟར་ཤེད་མང་པོ་ཡོད་དུས་དེའི་ཕྱོགས་ལ་ནི་ང་ཚོ་གི་ཕྲ་སྲིན་ཡོད་པ་ཅིག་ཁོ་ཚོས་སྒྲུབ་ཐུབ་ཡོད་རེད། དཔེ་ཆ་བཞག་ན་མེ་དང་དུ་བ་འདྲ་ཆགས། དུ་བ་ཡོད་ན་མེ་ཡོད་རེད་ལབ་འགྲོ་ཡོད་ར། དེ་འདྲའི་འགྲོ། ད་ད་ལྟའི་གི་གནས་སྐབས་དེ་ལ་ཁོར་ཡུག་འདི་ནང་ལ་ཕོ་ལེཊ་གི་ནི་རྫས་ཀྱི་གཟར་ཤེད་དེ་མང་པོ་ཆགས་ཡོང་དུས་དེ་ནང་ལོགས་ལ་ཨ་ནི་ཕྲ་སྲིན་མང་པོ་ཡོད་ཧ་གོ་ནས་དེ་གི་ཕྱོགས་ལ་ཨ་ནི་ཕྱོགས་བསྐྱོད་བྱས་ནས་ཨ་ནི་ཁོ་ཚོས་ཀྱི་རྫས་དེ་རག་ཐབས་བྱས་ཡོད་ར། ད་དེ་ང་ཚོ་གི་ད་ལྟ་རྫས་འབྲས་ཆོག་འགོད་རིམ་པ་དང་པོ་དེ་ཆགས་བསྡད་ཡོད་རེད། ཁོ་རང་ཕྲ་ཕུང་གཅིག་ལྡན་ཡིན་པའི་མཚམས་དེ་ལ་ཨ་ནི་རྣམ་པ་དེ་འདྲ་རུ་མཐོང་ཡོད་ར། ད་དུས་ཚོད་གཅིག་ལ་ཁོར་ཡུག་ནང་ལོགས་ཡོད་རྒྱུ་གི་ཕྲ་སྲིན་ཚང་མ་རྫོགས་པའི་མཚམས་དེ་ལ་ཨ་ནི་མྱག་ཕུང་ཁ་ཤས་ཅིག་ལ་ད་ཁ་ལག་མ་རག་ནས་རྒྱུན་རིང་པོ་འགྲོ་དུས་ཁོ་ཚོ་ཁ་ཤས་རེ་ལྟོགས་མུག་ལབ་ན་ད་ང་ཚོ་ལྟོགས་ཤི་ལྟོགས་ནས་རྦད་ཁོ་ར་མུ་གེ་བྱུང་ཡ་གི་མཚམས་དེ་ལ་ཨ་ནི་ཁོ་ཚོ་གི་ཁ་ཕྱོགས་ལབ་ན་ཨ་ནི་ཁོར་ཡུག་ནང་ལོགས་ལ་ཁོ་རང་ཚོ་གི་ཕྲ་ཕུང་གི་ད་དེ་འདྲའི་གི་ཁ་ལོ་རེ་མྱག་ཕུང་སྒེར་གཅིག་གི་གཟུགས་ཕུང་ཕྲ་ཕུང་ཁོ་རང་ནས་རྫས་CAMP ལབ་ནི། CAMP ལབ་དུས་C ལབ་དུས་སའི་ཀི་ལིག་ལབ་ཡོད་ར། སའི་ཀི་ལིག་ལབ་དུས་འཁོར་རྒྱུན་ལབ་ཡོད་ད། གོ་གོ་ཡོད་རྒྱུ་རུ་ཡོད་ར། བྱས་ཙང་འཁོར་རྒྱུན་AMP རྫས་དེ་ནི་གློད་ཡོང་དུས་ཙམ་ན་དེ་གློད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོར་ཡུག་ནང་ལོགས་ལ་ནི་CAMP གི་གཟར་ཤེད་དེ་བསྐྲུན་ད་བསྐྲུན་དགོས་ར། དེ་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་ཉེ་འཁོར་ལ་ཡོད་རྒྱུ་གི་ཨ་ནི་ད་ལྟ་མྱག་ཕུང་དེ་ཚོ་ལ་ནི་རྫས་ཀྱི་གཟར་ཤེད་དེ་ལ་བརྟེན་ནས་ཨ་ནི་ཡ་ལན་ཅིག་སྤྲད་ཡ་བྱུང་དགོས་ར། ད་དེའི་ཡ་ལན་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚང་མ་ཡང་དེ་འདི་འདྲ་བའི་གི་དེའི་ཉེ་འཁོར་ལ་ཡོད་རྒྱུ་གི་ཨ་ནི་མྱག་ཕུང་ཨ་མི་བ་མང་པོ་ཅིག་ཡ་གཟར་ཤེད་མང་པོ་ཡོད་ས་གི་ཕྱོགས་དེ་ལ། གཟར་ཤེད་དང་པོ་ད་རྫས་ད་ལྟ་CAMP གློད་སའི་གི་ཐོག་མའི་གི་ཁུངས་ཅིག་ར། འོ་དེའི་ཕྱོགས་ལ་ནི་འགོས་ཡ་དེ་ཡོང་གི་ར། འགྲོ་ཡ་དེ་ཡོང་གི། བྱས་ཙང་དེ་འདྲའི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་རྡོ་ཕུང་གི་རྣམ་པ་དེ་བསྐྲུན་གྱི་ཡོད་ར། བྱས་ཙང་ད་དེ་ལྟ་བུའི་གི་བསྡུ་རུབ་བྱས་པའི་མྱག་ཕུང་དེ་རྫས་འཁོར་རྒྱུན་AMP གི་གཟར་ཤེད་ལ་ཡ་ལན་གྱི་བརྒྱུད་རིམ་དེ་ངེས་པར་དུ་མཚམས་ཚིགས་གསུམ་དུ་བགོ་དགོས། ད་འདི་ག་ལོག་ན་ད་ལྟ་ང་ཚོ་གི་ཐོག་མའི་གི་ལྟོགས་མུག་བྱུང་བའི་མཚམས་དེ་ལ་མྱག་ཕུང་ཨ་མི་བ་གཅིག་གི་ཁོར་ཡུག་ནང་ལོགས་ལ་ཨ་ནི་འཁོར་རྒྱུན་AMP གློད་ཡོང་དུས་ཙམ་ལ་བྱུང་སའི་ཁུངས་དེ་ནས་འདི་གི་ཕྱོགས་ལ་ད་གཟར་ཤེད་མང་པོ་ཡོད་དུས་དེའི་གཡས་གཡོན་ལ་ཡོད་རྒྱུ་གི་ཨ་ནི་མྱག་ཕུང་དེ་ཚོ་བསྡུ་རུབ་བྱེད་ཡ་ཅིག་སླེབས་འདུག་ད་རྫས་དེར་ཡ་ལན་སྤྲད་ཡ་ཆེད་དུ་འདི་ཕྱོགས་ཁུངས་དེ་ལ་ཚུར་འགྲོ་ཡ་ཅིག་སླེབས་ཡ་གི་བརྒྱུད་རིམ་འདི་ལ་ཨ་ནི་ང་ཚོ་གི་ཁ་ལོ་རེ་རིམ་པ་འགྲོ་མ་སོང་ནས་ཡང་གསུམ་དུ་གྱེས་ཡོད་རེད་ཟེར། ད་རིམ་པ་གསུམ་དེ་ག་ལབ་ན། ད་འདི་གང་དེ་Dictyostelium discoideum ལབ་ན་ད་ལྟ་ཨ་ནི་མྱག་ཕུང་གི་ཚན་རིག་གི་མིང་ཆགས་བསྡད་ཡོད་ར། ད་ལྟ་binomial nomenclature ད་ཁོ་རང་གི་scientific name འདི་ཆགས་བསྡད་ཡོད་རེད། ཚན་རིག་གི་མིང་འདི་discoideum ལབ་ནས། ད་རིམ་པ་དང་པོ་དེ་ག་ལབ་ན། སྣེ་ཁྲིད་བྱེད་པ་ལབ་ཡོད་ར། སྣེ་ཁྲིད་བྱེད་པ་ལབ་དུས་ཙམ་ལ་སྣེ་གི་རང་བཞིན་ཅིག་བསྐྲུན་གྱི་ཡོད་རེད་ལབ་ཡོད་ར། སྣེ་གི་རང་བཞིན་ག་འདྲས་བསྐྲུན་དགོས་ལབ་ན། ད་འདི་ད་ལྟ་CAMP ད་ལྟ་འཁོར་རྒྱུན་AMP གློད་སའི་གི་ཁུངས་ཅིག་ར། འོ་འདི་གི་ཁུངས་ནས་ཨ་ནི་གློད་སའི་ཁུངས་འདི་ནས་རྫས་གློད་ཡོང་དུས་ཙམ་ལ་གཟར་ཤེད་ལ་བརྟེན་ནས་ཕྲ་ཕུང་གི་ཕྱོགས་ཚང་མ་ལ་རྫས་འདི་གཅིག་པ་གཅིག་པ་ཕོག་ཡོད་མ་ར། བྱས་ཙང་འདི་ག་རེ་ངོ་ལབ་ན་ཕྲ་ཕུང་ཁོ་རང་གི་སྐྱེ་མོ་ཁོ་ར་ལ་ཨ་ནི་རྫས་ག་གི་ཨ་ནི་CAMP ག་བ་ཕྱོགས་ལ་ག་གི་ཕྱོགས་གཅིག་ལ་ད་ཕོག་ཡོང་དུས་ཙམ་ལ་འཕྲད་ཡོང་དུས་ཙམ་ལ་འདི་ལ་རང་བཞིན་གྱི་ག་རེ་བསྐྲུན་དགོས་ལབ་ན་སྣེ་གི་རང་བཞིན་ཅིག་བསྐྲུན་དགོས་ར། ད་རྫས་དེ་ཕོག་སའི་གི་སྣེ་ད་ཁྱད་པར་ཅིག་ཤོར་དགོས་ར། ད་ཕྲ་ཕུང་སྐྱེ་མོ་ཁོ་རང་ལ་རྫས་ཨ་ནི་ཕོག་སྟངས་ཀྱི་འཕྲད་སྟངས་ཀྱི་ཆ་ནས་ཁྱད་པར་ཅིག་ཤོར་ཡོང་དུས་ཙམ་ལ་རང་བཞིན་གྱི་སྣེ་ཁྲིད་བྱེད་པ་ད་ང་ཚོ་གི་སྣེ་གི་རང་བཞིན་ཅིག་བསྐྲུན་གྱི་ཡོད་རེད་ཟེར། རྡོག་སྣེ་ཅིག་བསྐྲུན་གྱི་ཡོད་རེད། ད་འདི་འདྲའི་གི་རྡོག་སྣེ་བསྐྲུན་དང་པོ་དེ་ག་ཅིག་འདུག་དེ་འདྲའི་གི་ཁོར་ཡུག་ན་ཡོད་རྒྱུ་གི་CAMP གི་རྫས་གློད་ཡོང་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་ལ་ཕྲ་ཕུང་གི་སྐྱེ་མོ་ཕྱོགས་ཐམས་ཅད་ལ་རྫས་དེ་གཅིག་པ་གཅིག་ཨ་ནི་འཕྲད་ཐུབ་མི་འདུག་འབོར་ཚད་གཅིག་པ་འཕྲད་ཐུབ་མེད་དུས་རང་བཞིན་གྱི་སྣེ་གི་རང་བཞིན་ཅིག་བསྐྲུན་གྱི་ཡོད་རེད། དེའི་སྣེ་གི་རང་བཞིན་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་ལབ་ན་ཕྲ་ཕུང་ཕྱི་གི་ཁོར་ཡུག་དང་ཕྲ་ཕུང་ནང་གི་ཁོར་ཡུག་དེ་གཉིས་བར་ལ་ཨ་ནི་ཁྱད་པར་ཅིག་ཤོར་འགྲོ་བ་དང་རྫས་ཀྱི་འཕྲད་སྟངས་ཀྱི་ཆ་ནས་ཁྱད་པར་ཅིག་ཤོར་ཡོང་དུས་འདི་གི་རང་བཞིན་གྱི་ཡ་ལན་དེ་ཕྲ་ཕུང་ནང་ལོགས་ལ་རྫས་ཀྱི་འགྱུར་ལྡོག་འགྲོ་ཡོད་ར། རྫས་ཀྱི་འགྱུར་ལྡོག་འགྲོ་ནས་ཨ་ནི་ག་རེ་ཧ་གོ་ལབ་ན་ཕྱོགས་ག་གི་ཕྱོགས་ནས་ཨ་ནི་རྫས་དེ་སླེབས་ཀྱི་ཡོད་མེད། ད་ལྟ་CAMP འཁོར་རྒྱུན་AMP དེ་ཕྱོགས་ག་ནས་སླེབས་ཀྱི་ཡོད་མེད་ཅིག་ཁ་ཕྱོགས་དེ་ཤེས་ཡ་ཅིག་སླེབས་བསྡད་ཡོད་ད། ཁ་ཕྱོགས་ཤེས་ཚོར་བྱེད་པ་ལབ་ནས་བྱས་ཡོད་ར། དེ་ནས་ཁ་ཕྱོགས་ཤེས་པའི་ཐོག་ནས་ག་རེ་ཡོང་གི་ལབ་ན་གཞི་ནས་ད་དེ་འདྲའི་གི་ཨ་མི་པ་ཕྲ་ཕུང་གཅིག་ཡིན་རྒྱུ་འདི་ནི་ག་ཅིག་རེད། ཨ་ནི་གནས་སྤོ་ཡ་དེ་ཡོང་གི་རེད་ད། རྫས་ཀྱི་ད་ལྟ་འཁོར་རྒྱུན་AMP གློད་སའི་གི་ཁུངས་དེ་ག་བ་ཡིན་མིན་འོ་དེ་གི་ཕྱོགས་ལ་ཨ་ནི་གནས་སྤོ་ཡ་དེ་ཡོང་གི་རེད། བྱས་ཙང་ད་ང་ཚོ་གི་བརྒྱུད་རིམ་ད་ལྟ་འདུ་ཕུང་བྱེད་སྟངས་ཀྱི་བརྒྱུད་རིམ་འདི་གཙོ་བོ་གསུམ་གྱི་ཐོག་ནས་རིམ་པ་དང་པོ་གཉིས་པ་གསུམ་པ་ལབ་དུས་དང་པོ་སྣེ་ཁྲིད་བྱེད་པ། དེ་ནས་ཁ་ཕྱོགས་ཤེས་ཚོར་བྱེད་པ། གསུམ་པ་དེ་གནས་སྤོར་བྱེད་པ་ལབ་ནས་རིམ་པ་གསུམ་གྱི་ཐོག་ནས་འགྲེལ་བཤད་བརྒྱབ་ཡོད་ར། ད་འདི་ཤོག་གྲངས་ནི་ཀློག་དེབ་ཀྱི་ད་ལྟ་འཕེལ་འགྱུར་ད་ ཚ་བའི་སྐྱེ་དངོས་ཀྱི་ཤོག་གྲངས་17ནས་ནི་19བར་ཡོད་རེད། འདི་དང་འབྲེལ་བའི་གི་ཞིབ་ཕྲ་དེ་ནི་འདི་ནང་ལོགས་ལ་གཟིགས་རོགས་གནང་། ད་རྒན་ལགས་ཁྱེད་ཚོ་གིས་ད་ལྟ་ག་རེ་ཧ་གོ་རེད། འདི་དུ་བུང་ར་ད། ད་འདི་ད་ལྟ་ཐོག་མའི་གི་སྟོང་མོ་ཐེབས་ཡོང་དུས་ཙམ་ཨ་མི་པ་སྟོང་མོ་ཐེབས་མཁན་དང་ཤོས་འདི་གི་རྫས་འདི་དེ་ནས་གློད་ཡིན་ཙང་འདི་གཡས་གཡོན་ལ་ཡོད་རྒྱུ་གི་ཨ་མི་པ་མང་པོ་ཅིག་འདི་གི་ཕྱོགས་ལ་ཕར་ཕྱོགས་འགྲོ་ཡ་འདི་སླེབས་ཡོད་ར། འདི་སླེབས་སྟངས་འདི་རིམ་པ་གསུམ་གྱི་ཐོག་ནས་སླེབས་ཡོད་རེད། ད་ང་ཚོ་རིམ་པ་གསུམ་དེ་ཞིབ་ཕྲ་ད་མ་ཞིབ་ཚར་འགྲོ་གི་ཡིན་ད་ར། དང་པོ་རིམ་པ་དང་པོ་དེ་ག་ལབ་ན། ད་ཅི་གློག་བརྙན་ནང་གསལ་བ་ནང་བཞིན། ད་ལྟ་CAMP གློད་ཡོང་དུས་ཙམ་འཁོར་རྒྱུན་AMP དེ་གློད་སའི་གི་ཁུངས་དེ་དང་ཨ་ནི་ཕྲ་ཕུང་ད་ལྟ་ཨ་མི་པ་མྱག་ཕུང་ཕྲ་ཕུང་ཡོད་ར། མྱག་ཕུང་གི་ཨ་ནི་ཨ་མི་པ་མྱག་ཕུང་ཨ་མི་པ་ཨ་ནི་ཁོར་ཡུག་ག་བ་ག་ས་ལ་ཡོད་རྒྱུ་གི་སོ་སོ་སོའི་ཕྲ་ཕུང་ལ་རྫས་ག་ཚད་འབོར་ཚད་ག་ཚད་ཕོག་ཡོད་མེད་དང་ཕྲ་ཕུང་གི་སྐྱེ་མོ་ཕྱོགས་ག་གི་ལ་ཕོག་ཡོད་མེད་དེ་ལོགས་ཀ་ལོགས་ཀ་ལོགས་ཀ་ཞེ་པོ་ཆགས་བསྡད་ཡོད་དུས་ཙམ་ལ། བྱས་ཙང་གནས་ཀྱི་དང་པོ་དེ་ང་ཚོ་ག་རེ་ཡོང་གི་ལབ་ན། ཨ་ནི་གནས་འབྲེལ་བྱེད་པའི་བང་རིམ་ལབ་ནི་ཡོད་ར། Polarization ལབ་ནི། ད་དེ་ག་ལབ་ན་དང་པོ་ཨ་ནི་ཕྲ་ཕུང་ད་ལྟ་ཨ་མི་པ་ཁོ་རང་གི་ཕྲ་ཕུང་ཡོད་ར། ཕྲ་ཕུང་གི་ཕྱི་དང་ནང་བར་ལ་ད་རྫས་AMP སྣེ་ལེན་བྱེད་སྟངས་ཀྱི་ཆ་ནས་ཨ་ནི་ཁྱད་པར་ཅིག་འགྱུར་ཡོང་དུས་ཙམ་ལ་འདི་གི་རང་བཞིན་གྱིས་ཨ་ནི་གནས་རང་བཞིན་ཅིག་བསྐྲུན་གྱི་ཡོད་རེད། ད་གནས་དེ་ག་འདྲས་བསྐྲུན་གྱི་ཡོད་རེད་ལབ་པ་ཡིན་ན། ཕྲ་ཕུང་གི་ཕྱི་ལ་ཨ་ནི་ད་ལྟ་ང་ཚོ་ཨ་ནི་འཁོར་རྒྱུན་AMP ཕྱོགས་གཅིག་ལ་ཕོག་ཡོང་དུས་ཙམ་ན་འདི་གི་ཕྱོགས་ཀྱི་ཨ་ནི་ཕྲ་ཕུང་གི་སྐྱེ་མོ་ཅིག་ཡོད་ར། སྐྱེ་མོ་ལབ་ན་ད་ལྟ་ང་ཚོ་cell membrane ལབ་དེ་ཆགས་ཡོད་ར། ཕྲ་ཕུང་གི་སྐྱེ་མོའི་ནང་ལོགས་ལ་ཨ་ནི་CAMP དེ་སྣེ་ལེན་བྱེད་མཁན་གྱི་སྤྲི་དཀར། ད་ང་ཚོ་ཕྲ་ཕུང་སྐྱེ་མོ་དེ་སྤྱིར་བཏང་ག་རེ་གིས་གྲུབ་བཞག་ཡོད་ལབ་ན་ཚི་ཤ། ད་lipids layer, bilipids layer ལབ་ནས་ཚི་ཤ་གི་རིམ་པ་གཉིས་ཀྱིས་གྲུབ་པ་གང་ཞིག་ལ་འདི་བར་ལ་ད་འདི་གི་མཚམས་ག་བ་ག་བ་མང་པོ་ཅིག་ལ་ནི་ང་ཚོ་སྤྲི་དཀར་དེ་འདྲའི་སྣེ་ལེན་སྤྲི་དཀར་སྣེ་ལེན་པ་དེ་འདྲ་མང་པོ་ཅིག་ཡོད་ར། ད་ད་ག་ནང་བཞིན་ད་ལྟ་འཁོར་རྒྱུན་AMP ཁོ་རང་ཡང་སྣེ་ལེན་བྱེད་མཁན་གྱི་སྤྲི་དཀར་ཨ་ནི་CARs ལབ་ནས་ར། CARs ལབ་དུས་ཙམ་ལ་A ལབ་དུས་ཙམ་ད་ལྟ་ཨ་མི་ནོ་ཨ་ནི་AMP ག་ཅིག་སྣེ་ལེན་བྱེད་མཁན་བྱས། ད་ལྟ་R ལབ་དུས་ཙམ་སྣེ་ལེན་པ་ལབ་པ་རེད་ད། ད་འཁོར་རྒྱུན་AMP སྣེ་ལེན་པ་གི་སྤྲི་དཀར་མང་པོ་ཅིག་ཕྲ་ཕུང་གི་སྐྱེ་མོའི་ནང་ལོགས་འདུག་བཞིན་བཀྲམ་བཞག་ཡོད་དུས་ཙམ་ལ། ཡིན་ནའི་གི་ཕྱོགས་ཕྲ་ཕུང་གི་སྐྱེ་མོའི་གི་ཕྱོགས་ཚང་མ་ལ་ཨ་ནི་ད་ལྟ་འཁོར་རྒྱུན་AMP འབོར་ཚད་སླེབས་ཡ་དེ་གཅིག་པ་རེད་པས་ལབ་ན་མ་རེད་པ། བྱས་ཙང་ཨ་ནི་ཕྲ་ཕུང་གི་ཨ་ནི་སྐྱེ་མོའི་གི་ཕྱོགས་མཚམས་ག་ལབ་དགོས་རེད། ས་ཆ་ཁ་ཤས་ལ་ཨ་ནི་ད་ལྟ་སྣེ་ལེན་ད་ལྟ་སྤྲི་དཀར་དེ་ཨ་ནི་སྣེ་ལེན་བྱེད་བསྡད་ཡོད་རེད་ད། དེ་བྱས་ཡོང་དུས་ཙམ་ལ་ཨ་ནི་ཕྲ་ཕུང་གི་ཕྱི་གི་ཁོར་ཡུག་ཁོ་རང་ནང་ལོགས་ལ་ག་རེ་ཡོང་གི་འདུག་ལབ་ན། རྫས་ཀྱི་གཟར་ཤད་ལ་བརྟེན་པའི་གི་གནས་ཀྱི་རང་བཞིན་ཅིག་སྤྲོད་ཀྱི་འདུག་ཕྲ་ཕུང་གི་སྐྱེ་མོའི་ཁོ་རང་ནང་ལོགས་ལ་གནས་གཅིག་ལ་ཨ་ནི་ད་ལྟ་འཁོར་རྒྱུན་AMP མང་པོ་ཅིག་སྣེ་ལེན་བྱེད་པ་གང་ཞིག་ལ། ཕྲ་ཕུང་གི་སྐྱེ་མོ་གི་གནས་གཞན་པ་དེ་ཚོ་ལ་ཕྱོགས་གཞན་པ་དེ་ཚོ་ལ་དེ་འདྲས་ཀྱི་སྣེ་ལེན་བྱེད་ཐུབ་མེད་དུས་འདི་གི་ཨ་ནི་ཁྱད་པར་རྫས་ཀྱི་ག་ལབ་དགོས་རེད། གདོང་ལེན་སྣེ་ལེན་བྱེད་སྟངས་ཀྱི་ཆ་ནས་ཁྱད་པར་ཅིག་རྫས་ཀྱི་རང་བཞིན་གྱི་ཁྱད་པར་ཅིག་བསྐྲུན་གྱི་ཡོད་དུས་འདི་གིས་ག་རེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཕྱོགས་སྣེ་གཉིས་གནས་གཅིག་བསྐྲུན་གྱི་ཡོད་རེད་ད། ད་ལྟ་གདོང་སྣེར་ཆགས་ཡ་ཅིག་ཡོང་གི་ད་འོ་འདི་ཡོང་གི་ཡོད་རེད། དེ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན། གཉིས་པ་འདི་ད་འདི་འདྲའི་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདི་གི་རང་བཞིན་གྱིས་ཨ་ནི་ང་ཚོས་ཀྱི་ཁ་ལོ་ཁ་ཕྱོགས་ཀྱི་ཤེས་ཚོར་བྱེད་ཐུབ་ཡ་དེ་ཡོང་གི་ཡོད། འདི་ག་འདྲས་གསུང་གི་ཡོད་ལབ་ན། ད་ལྟ་ང་ཚོས་ཀྱི་CAMP དེ་ཨ་ནི་ཕྲ་ཕུང་གི་སྐྱེ་མོ་ད་ལྟ་འཁོར་རྒྱུན་AMP དེ་ཕྲ་ཕུང་གི་ད་ལྟ་མྱག་ཕུང་ཨ་མི་པ་གི་སྐྱེ་ཕུང་ལ་འདུག་བཞིན་ག་རེ། སྐྱེ་མོ་ལ་འཕྲད་པའི་མཚམས་དེ་ལ་འདི་གི་སྣེ་ལེན་པ་འདི་གིས་སྣེ་ལེན་བྱེད་ནས་སྣེ་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཕྲ་ཕུང་ནང་ལོགས་ད་ལྟ་ཕྲ་ཕུང་སྐྱེ་མོ་འདི་ནང་ལོགས་ཚི་ཤ་ཁ་ཤས་ཅིག་འདིའི་སྣེ་ལེན་བྱེད་སའི་གི་མཚམས་དེ་ལ་འགྲོ་ཡ་དེ་ཡོང་གི་ཡོད་རེད་ད། འདི་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཚི་ཤ་འདི་ཡར་མར་ཕྱོགས་བགོས་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་ལབ་ན། ཨ་ནི་ཕྲ་ཕུང་གི་སྐྱེ་མོའི་ནང་ལོགས་ལ་རྫས་ཀྱི་ཨ་ནི་ག་ལབ་དགོས་རེད། བཀྲམ་སྟངས་དེ་རྫས་ཀྱི་བཀྲམ་སྟངས་བཀྲམ་ཚུལ་ཅིག་ཡོད་རེད། འོ་དེ་འགྱུར་བ་འགྲོ་བ་སོང་ཙང་ཨ་ནི་ང་ཚོ་གི་ཕྱོགས་སྣེ་ཅིག་བསྐྲུན་གྱི་ཡོད་ར། ཕྱོགས་སྣེ་བསྐྲུན་པའི་རྒྱུ་མཚན་ལ་བརྟེན་ནས་ཕྱོགས་ག་ནས་ཨ་ནི་རྫས་དེ་སླེབས་ཀྱི་ཡོད་མེད་དེ་ངེས་ཐུབ་ཡོད་རེད། དེ་ངེས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་གསུམ་པ་དེ་ག་རེ་ཡོང་གི་ཡོད་ལབ་ན། ད་དེ་དེ་འདྲའི་ངེས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་ཡོད་ལབ་ན། ཕྲ་ཕུང་གི་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། དེ་ནས་ད་ལྟ་དང་པོ་སྣེ་ལེན་བྱེད་ར། དང་པོ་སྣེ་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ག་རེ་ཡོང་གི་འདུག་དེ་ནང་ལོགས་ནས་ལི་ཚིལ་རྫས་ཁ་ཤས་ཅིག་དེ་སྣེ་ལེན་བྱེད་སའི་གི་ཕྱོགས་ལ་འགྲོ་ཡ་དེ་བྱས། དེ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཡོང་གི་ཡོད་ལབ་ན། དེ་སྣེ་ལེན་བྱེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྤྲི་དཀར་ད་ལྟ་ང་ཚོ་གི་བརྡ་ལན་འདི་ག་པར་འཁྱེར་འགྲོ་ལབ་ན། ཨ་ནི་ང་ཚོ་གི་རིགས་རྫས་ལ་འཁྱེར་འགྲོ་གི་རེད། རིགས་རྫས་ལ་འཁྱེར་དུས་རིགས་རྫས་ནང་ལོགས་སྤྲི་དཀར་ངེས་ཅན་ད་སྤྲི་དཀར་ག་ལབ་རིགས་རྫས་འདི་ཨ་ནི་ཡང་ག་ལབ་རིགས་རྫས་ཀྱི་DNA འདི་ནས་ཨ་ནི་སྤྲི་དཀར་བཟོ་ཡ་འགོ་བཙུགས། སྤྲི་དཀར་ག་རེ་བཟོ་ལབ་ན། ད་ལྟ་ང་ཚོ་གི་ཨ་ནི་འགུལ་སྐྱོད་སྤྲི་དཀར་ཨེག་ཊིན་དང་མ་ཡོ་སིན་འདི་ཚོ་འགོ་བཟོ་ཡ་འགོ་བཙུགས་ར། དེ་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨེག་ཊིན་འདི་ཨ་ནི་ཕྱོགས་གཞན་པ་ད་ལྟ་གལ་སྲིད་ཕྲ་ཕུང་གི་སྐྱེ་མོ་འདི་ཡིན་པས་ན་འདི་གི་ཕྱོགས་ལ་ད་ལྟ་DNA འདི་གི་ཕྱོགས་ལ་ད་ལྟ་འཁོར་རྒྱུན་AMP འདི་སྣེ་ལེན་བྱེད་ཀྱི་ཡོད་ན། ཕྱོགས་འདི་གི་ལྡོག་ཕྱོགས་དེ་ལ་ག་རེ་ཡོང་གི་ལབ་ན། ད་ལྟ་ཨ་ནི་འགུལ་སྐྱོད་སྤྲི་དཀར་དེ་ཚོ་ཕྱོགས་གཞན་པ་དེ་ལ་ཕར་བསྡུ་རུབ་བྱས་ནས་ཡོང་གི་ཡོད། ཁ་ཅིག་འདི་གདོང་སྣེ་འདི་གི་ རྫས་ཀྱི་རང་བཞིན་གྱི་ཆ་ནས་ཨ་ནི་ཡ་ལན་སྤྲད་སྟངས་དེ་ཡོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཊི་གར་ད་ལྟ་འགུལ་སྐྱོད་ཊི་གར་ཨེག་ཊིན་དང་མ་ཡོ་སིན་དེ་ཚོ་གདོང་ལེན་གཞན་པ་དེ་ལ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཡོང་ལབ་ན་ཕྲ་ཕུང་དེ་ཚོ་ཨ་ནི་འགུལ་སྐྱོད་བཏང་ཡ་དེ་ཡོང་ཐུབ་ཡོད་ར། བྱས་ཙང་ད་ང་ཚོ་མྱག་ཕུང་གི་འཚོ་བའི་གི་འཁོར་རྒྱུན། Life cycle of slime mold། བྱས་ཙང་ད་སྤྱིར་བཏང་མྱག་ཕུང་གི་འཚོ་བའི་འཁོར་རྒྱུན་འདི་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་ང་ཚོ་རིམ་པ་ཁ་ཤས་ཅིག་ནང་འགྲེལ་བཤད་རྒྱག་ཆོག་གི་རེད། ག་ལབ་ན་མྱག་ཕུང་འདི་སྤྱིར་བཏང་མྱག་ཕུང་ཨ་མི་པ་འདི་སྤྱིར་བཏང་ག་ལབ་ན་ཕྲ་ཕུང་གཅིག་ལྡན་གྱི་སྐྱེ་ལྡན་ཅིག་ར། ད་ཁོ་ཟས་ཡོད་པའི་མཚམས་དེ་ལ་ཁོ་ལྟོགས་མུག་མ་ཐེབས་པའི་མཚམས་དེ་ལ་ཨ་ནི་ཟས་ཡོད་དུས་ཁོ་ཚོ་ནི་ཕྲ་ཕུང་གཅིག་ལྡན་གྱི་རྣམ་པ་ཡིན་དུས་ཁོ་ཚོ་ནི་ག་འདྲས་བྱེད་ལབ་ན་བཞའ་ཚན་ཡོད་སའི་གི་ས་ཆ་དེ་འདྲའི་ནང་ལོགས་ལ་ཕྲ་སྲིན་དེ་ཚོ་ལོངས་སྤྱོད་ནས་འཚོ་ཐབས་བྱེད་དགོས་ར། དེ་ཙམ་དུ་མ་ཟད་ཁོ་རང་ཚོ་རིགས་དེ་སྐྱེ་འཕེལ་བྱེད་སྟངས་དེ་ག་ན་ད་རིགས་སྐྲུན་བྱེད་སྟངས་དེ་ནི་ཁམས་འབྲེལ་སྐྱེ་འཕེལ་བརྒྱུད་ལམ་ཐོག་ནས་ནི་སྐྱེ་འཕེལ་བྱེད་ཡོད་ར། ཁམས་འབྲེལ་སྐྱེ་འཕེལ་ལབ་ན་ད་ང་ཚོ་གི་ཨེ་སེག་ཤུ་ཝལ་རི་པོ་རོ་ཌག་ཤན། ཁམས་དཀར་དམར་གཉིས་དགོས་མེད་མི་དགོས་པའི་ཐོག་ནས་སྐྱེ་འཕེལ་བྱེད་སྟངས་དེ་ལ་ཡོད་ར། དེ་རིམ་པ་དང་པོ་དེ་བྱས། ད་རིམ་པ་གཉིས་པ། རིམ་པ་གཉིས་པ་དེ་ན་ད་མཚམས་གཅིག་སླེབས་དུས་ཙམ་ལ་ང་ཚོ་གི་དེའི་གི་ཁོར་ཡུག་ནང་ལོགས་ལ་ནི་ཟས་དེ་རྫོགས་པའི་མཚམས་དེ་ལ་ཨ་ནི་ཆུ་ཚོད་རྒྱས་སུ་འགྲོ་ཡོང་དུས་ཁོ་ཚོ་གི་ག་རེ་ལབ་ན་ཁོར་ཡུག་ནང་རྫས་གློད་པའི་རྒྱུ་མཚན་ལ་བརྟེན་ནས་རྫས་འབྲེལ་ཆུ་བསྐོལ་བྱེད་ཡ་ད་དེ་འདྲས་ཡོང་ནས་ཨ་ནི་རྡོ་ཕུང་གི་རྣམ་པ་དེ་བསྐྲུན་ཐུབ་ཡོད་ར། ད་དེ་རྡོ་ཕུང་རྣམ་པ་བསྐྲུན་དགོས་པའི་རྒྱུ་མཚན་ག་རེ་ལབ་ན་འདི་ནང་ལོགས་ཁོར་ཡུག་ནང་ལོགས་ལ་ཨ་ནི་འཁོར་རྒྱུན་A and B དེ་ལ་ཡ་ལན་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་རྡོ་ཕུང་གི་རྣམ་པ་དེ་བསྐྲུན་ཐུབ་ཡོད་རེད། དེ་རིམ་པ་གཉིས་པ་ཆགས་བསྡད་ཡོད་ར། རིམ་པ་གསུམ་པ་དེ་ག་ལབ་ན་དབྱེ་གཅོད་བྱེད་རིམ། ད་རྡོ་ཕུང་ཆགས་ནས་བསྡད་བསྡད་ཡོད་མ་བསྡད་བསྡད་བསྡད་ན་དེའི་ཁོར་ཡུག་ནང་ལོགས་ཟས་རྫོགས་ཙང་བསྡད་བསྡད་བསྡད་ན་ཤི་འགྲོ་ར། བྱས་ཙང་དེའི་འཚོ་ཐབས་ཀྱི་རང་བཞིན་གྱིས་ཨ་ནི་ག་རེ་དགོས་ལབ་ན་ད་དེའི་ནང་ལོགས་ལ་རྡོ་ཕུང་ཆགས་བཞག་རྒྱུ་དེ་ཁ་ཤས་ཅིག་ཨ་ནི་ཁོ་རང་ཚོ་ནང་ལོགས་ལ་བྱེད་ལས་བྱ་བ་ལས་ཀ་དེ་ཚོ་བགོ་བཤའ་རྒྱག་འགྲོ་ཡོད་ར། ལས་ཀ་བགོ་བཤའ་རྒྱག་ནས་ཆེད་ལས་ཀྱི་རང་བཞིན་ཅིག་བསྐྲུན་ནས་ཚང་མ་མཉམ་དུ་འཚོ་ཐབས་བྱེད་ཡ་ལ་ཨ་ནི་ངོ་བོ་ཅིག་འགྱུར་འགྲོ་ཡོད། དེ་ལ་ང་ཚོས་ག་ལབ་ལབ་ན་དབྱེ་གཅོད་བྱེད་རིམ་ལབ་ཡོད་ར། ཌི་ཕ་རེན་ཤི་ཨེ་ཤན་ལབ་ཡོད། ད་དེའི་དབྱེ་གཅོད་བྱེད་རིམ་བྱས་པའི་མཚམས་དེ་ལ་དེའི་ནང་ལོགས་ཀྱི་ཨ་མི་པ་མང་པོ་ཡར་འཚོ་བཞག་རྒྱུ་གི་རྡོ་ཕུང་འདི་ཨ་ནི་ག་རེ་ཆགས་ལབ་ན་སྐྱོགས་པོ་གི་ངོ་བོ་འདྲ་བོ་ཆགས་འགྲོ། སྐྱོགས་པོ་ལབ་དེ་ང་ཚོ་གི་ཀྱོག་ཀྱོག་བྱས་ནས་ཡར་འགྲོ་མཁན་གྱི་འབུ་འདྲ་བོ་ཆགས་བསྡད་ཡོད་ར། སྐྱོགས་པོ། ད་དུང་གི་དུས་ཚོད་ཆུ་ཚོད་བརྒྱད་རྗེས་ནས་ད་དུང་གི་ཆུ་ཚོད་15་ཕྱིར་ད་དུང་གི་ཁ་ལག་མ་རག་ན་འདི་རྗེས་ནས་ག་རེ་ཆགས་ལབ་ན་ཨ་ནི་གསོན་བྱེད་འདྲེ་རྡོག་ཆགས་འགྲོ་ཡོད་ར། གསོན་བྱེད་འདྲེ་རྡོག་ལབ་ན་ད་ལྟ་ང་ཚོ་ཤ་མོ་གི་རྣམ་པ་དེ་ཆགས་ཡོད་ར། ཤ་མོ་རྣམ་པ་ལབ་དུས་ཙམ་ལ་སྐྱོང་ལག་ཡོད་མཁན་དང་ཨ་ནི་གསོན་བྱེད་ཀྱི་ཁུག་མ་ཡོད་མཁན། ད་དེ་འདྲས་ཀྱི་རྣམ་པ་གཅིག་བསྐྲུན་འགྲོ་ཡོད་ར། འདི་ལ་ཡོང་དུས་ཙམ་ན་ཨ་ནི་མྱག་ཕུང་ཨ་མི་པ་ཁ་ཤས་ཅིག་ག་རེ་ཆགས་ཡོད་རེད། ཨ་ནི་གསོན་བྱེད་ཆགས་འགྲོ་ཡོད་ར། མྱག་ཕུང་ཨ་མི་པ་ཁ་ཤས་ཅིག་གསོན་བྱེད་ཀྱི་ཁུག་མ་དེ་ཆགས། གསོན་བྱེད་བླུགས་སའི་གི་ཁུག་མ་དེ་ཆགས་འགྲོ་ཡོད་རེད། ཁོ་གི་ལས་ཀ་འདིར་ལྟ། ཨ་ནི་མྱག་ཕུང་ཨ་མི་པ་ཁ་ཤས་ཅིག་སྐྱོང་ལག་ཡར་སྐྱོང་སྐྱོང་ད་གསོན་བྱེད་དེ་ཡར་སྐྱོང་སྐྱོང་མཁན་བྱེད་མཁན་གྱི་ཨ་ནི་ཕྲ་ཕུང་འདི་གི་ངོ་བོ་ལ་འགྱུར་འགྲོ་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཕྲ་ཕུང་གི་ངོ་བོ་འདི་ཐོག་མ་ཨ་ནི་སོ་སོ་སོ་བྱེ་བྲག་པ་གཅིག་ཡིན་རྒྱུ་འདི་ཡར་དབྱེ་གཅོད་བྱེད་རིམ་བྱས་ཡོང་དུས་ཙམ་ལ་འདི་ནང་ལོགས་ཀྱི་བྱེད་ལས་འདི་བགོ་བཤའ་བརྒྱབ་ནས་རྣམ་པ་མ་འདྲ་མ་འདྲ་མ་འདྲ་བ་ཆགས་འགྲོ། ད་འདི་ང་ཚོ་རིམ་པ་གསུམ་པ་ཆགས་བསྡད་ཡོད། ད་འདི་མྱག་ཕུང་གི་འཚོ་བའི་གི་འཁོར་རྒྱུན་ནང་ལོགས་འདི་འདྲ་ཅིག་མཐོང་ཡ་ཡོད་ར། ད་འདི་ལས་ཞིབ་ཚགས་འདི་ནི་ཤོག་གྲངས་21ནས་25བར་ལ་ནི་བྲིས་ཡོད་རེད། རྒན་ལགས་དེ་ལ་གཟིགས་རོགས་གནང་། ད་འདི་ནང་ལོགས་ད་ངེད་ཀྱི་མྱག་ཕུང་གི་ད་ཅི་འགྲེལ་བཤད་རྒྱག་ཚར་རྒྱུ་འདི་དཔེ་རིས་ནང་སྟོན་བཞག་ཡོད་ར། རིམ་པ་དང་པོ་འདི་ང་ཚོ་ག་ལབ་ན་ད་ནང་ང་ཚོ་གི་ཨ་ནི་འཚར་བ་ལབ་དེ་ཆགས་ཡོད་ར། སྤྱིར་བཏང་ང་ཚོ་གི་མྱག་ཕུང་ཁོ་རང་ཕྲ་ཕུང་རྐྱང་ལྡན་ཡིན་པའི་མཚམས་དེ་ལ་ཨ་ནི་ཨ་མི་པ་ཡིན་པའི་མཚམས་དེ་ལ་ག་རེ་ལབ་ན་ཁོ་གི་འཚར་འཕེལ་བྱེད་སྟངས་འདི་ཁོར་ཡུག་ནང་ལོགས་ལ་ཟས་ལ་ཨ་ནི་ད་ལྟ་ཕྲ་སྲིན་ཨ་མི་ཕྲ་སྲིན་ད་ལྟ་ཨི་ཀོ་ལའི་དང་དེ་འདྲས་ལོངས་སུ་སྤྱོད། འདི་ནི་ཁོ་རང་ནི་ཁོ་རང་རིགས་འགྲོ་མང་པོ་བསྐྲུན་ཡས་བསྐྲུན་ཐབས་འདི་ག་འདྲ་བྱུང་ལབ་ན་གཉིས་ལ་གྱེས་འགྲོ་ཡ་དེ་ད་ལྟ་ང་ཚོ་ཕྲ་ཕུང་གཉིས་ཀྱི་བརྒྱུད་ལམ་བའི་ནེ་རི་ཕི་ཤན་ལབ་ར། ཕྲ་ཕུང་ལུས་པོ་ཁོ་རང་གཉིས་ལ་གྱེས་འགྲོ་ནས་ཨ་ནི་གིན་ཁོ་རང་རིགས་དེ་མང་མང་མང་བཏང་ཐུབ་ཡོད་ར། ད་ཟས་རྫོགས་པའི་མཚམས་དེ་ལ་ད་ང་ཚོ་གི་ཁོར་ཡུག་ནང་ལོགས་ལ་ཨ་ནི་ཕྲ་སྲིན་རྫོགས་པའི་བེག་ཊི་རི་ཡ་དེ་ཚོ་རྫོགས་འགྲོ་དུས་ཙམ་ལ། ད་དེ་འདྲའི་ཐོག་མར་ཨ་མི་པ་དེ་འདྲས་ཅིག་ཟས་རྫོགས་ནས་ཨ་ནི་ཟས་རྫོགས་ནས་རྦད་ཁོ་རང་ཟས་མ་རག་ནས་རྒྱུན་རིང་པོ་འགྲོ་དུས་ཁོའི་གི་ཁོར་ཡུག་ཁོ་རང་གི་ཕྲ་ཕུང་དེ་ནས་ཨ་ནི་ཕྲ་ཕུང་གི་ལུས་ནས་ད་ཕྲ་ཕུང་ཁོ་རང་ནས་ཨ་ནི་རྫས་ག་རེ་གློད་དགོས་ལབ་ན་ཕྲ་ཕུང་ཁོ་རང་ནས་ཨ་ནི་རྫས་ཨ་ནི་འཁོར་རྒྱུན་AMP་གློད་འགྲོ་གི་ར། ཨ་ནི་AMP་གློད་པའི་རྒྱུ་མཚན་ལ་བརྟེན་ནས་དེའི་གཡས་གཡོན་ལ་ཡོད་རྒྱུ་གི་ཨ་ནི་ཕྲ་ཕུང་ཁོ་རང་ཨ་མི་པ་དེ་ཚོ་ལ་ཨ་ནི་ད་ལྟ་འཁོར་རྒྱུན་AMP་གི་གཟར་ཤད་དེ་མཐོན་པོ་ཆགས་ཡོང་དུས་ཙམ་ལ་དེ་གི་ཡ་ལན་སྤྲད་སྟངས་དེ་ཨ་ནི་ཁོ་ཚོ་མང་པོ་ཅིག་ཡར་བསྡུ་རུབ་བྱེད་ས། ད་རྫས་ད་ལྟ་རྫས་འཁོར་རྒྱུན་AMP་གློད་སའི་གི་ཁུངས་དེ་ལ་ཨ་ནི་ཕྱོགས་འགྲོ་ཡ་དེ་ལ་ཡོད་ར། བྱས་ཙང་འདི་ལ་ང་ཚོས་རྡོ་ཕུང་ལབ་ཡོད་ར། ད་ད་ལྟ་དེ་ནི་རྡོ་ཕུང་བྱས་ནས་བསྡད་དེ་འོང་མ་དེ་བསྡད་དེ་ན་དེ་ནང་ལོགས་ཀྱི་ཟས་དེ་རྫོགས་འགྲོ་དུས་རྦད་ཁོ་ར་ཁོ་ཚོ་རིགས་དེ་རྦད་སྟོང་འགྲོ་ར། བྱས་ཙང་ཁོ་ཚོ་ག་ཅིག་ལབ་ན་དེ་ནས་དབྱེ་གཅོད་བྱེད་རིམ་ལ་དེ་སླེབས་ཡོད་ར། དབྱེ་གཅོད་བྱེད་རིམ་ལ་ཡིན་དུས་ཙམ་ལ་དེའི་ནང་ལོགས་ནས་ཨ་མི་པ་ཁ་ཤས་ཅིག་ག་ཆགས་འགྲོ་ཡོད་རེད། ཨ་ནི་ད་ལྟ་ང་ཚོ་སྐྱོང་ལག་གི་རྩེ་དེ་ཆགས་འགྲོ་ཡ་ད། ཨ་ནི་ཨ་མི་པ་ཁ་ཤས་ཅིག་སྐྱོང་ལག་གི་ཨ་ནི་མཇུག་མ་དེ་ཆགས་འགྲོ་ཡོད་ར། ད་དེ་དེ་འདྲའི་གི་སྐྱོང་ལག་དེ་ག་ཅིག་ལབ་ན་ཁ་ལོར་འབུ་འགྲོ་མ་སོང་ནས་ཨེ་འདྲའི་བྱས་ནས་ ད་ག་ལབ་དགོས་རེད། ད་ལྟ་ང་ཚོ་འདི་འདུག་ར་ད། ད་འབུའི་རྣམ་པ་འདྲ་བོ་བྱས་ནས་ནི་ག་ཅི་ལབ་ན་ནི་ཟས་འཚོལ་ག་འགྲོ་གི་ར། ད་དུང་ཡིན་ད་དེ་འདྲ་བྱས་ནས་རྒྱུན་རིང་པོ་བསྡད་པ་ཡིན་ན་ནི་ཟས་མ་རག་ནས་བསྡད་ན་ནི་འཚོ་ཐབས་ཡོད་མ་རེད། བྱས་ཙང་དེའི་གནས་སྐབས་དེ་ལ་ད་ཡང་བསྐྱར་ནི་ཁོང་ཚོ་གི་དབྱེ་གཅོད་བྱེད་ག་ཅི་ལབ་ན་དེའི་ནང་ལོགས་ཀྱི་ད་ལྟ་སྐྱོག་པོ་གི་སྟེང་སྟོད་ཕྱོགས་ཤིག་དང་སྟོད་ཕྱོགས་དེ་སྐྱོག་ལྷ་གི་ངོ་བོ་ཆགས་འགྲོ་ཡོད་ར། སྨད་ཕྱོགས་དེ་གསོན་བྱེད་ཀྱི་ངོ་བོ་ཆགས་འགྲོ་ཡོད་ར། གསོན་བྱེད་དང་གསོན་བྱེད་ཀྱི་ཁུག་མ་ཡི་ངོ་བོ་ཆགས་ནས་འདི་དེ་ང་ཚོའི་ག་ཅི་ལབ་ན་ད་ཤ་མོ་གི་རྣམ་པ་དེ་གཞི་ནས་བསྐྲུན་གྱི་ཡོད་ར། ད་འདི་ནས་ད་ལྟ་ཁོར་ཡུག་འདི་ནང་ལོགས་འདི་འདྲ་ཆགས་ཡོང་དུས་ཙམ་ལ་དེའི་ནང་ལོགས་ནས་ད་གསོན་བྱེད་དེ་ག་ཅི་ལབ་ན་མཁའ་རླུང་ནང་ལོགས་གསོན་བྱེད་ཀྱི་ཁུག་མ་དེ་ཁ་གྱེས་འགྲོ་དུས་དེའི་ནང་ལོགས་ཀྱི་གསོན་བྱེད་དེ་མཁའ་རླུང་གིས་འཁྱེར་ནས་ཨ་ནི་ཁོ་ཚོའི་གི་རིགས་རྒྱུད་དེ་མུ་མཐུད་ནས་མཁའ་རླུང་ས་ཆ་གཞན་པ་ལ་འཁྱེར་ནས་ཁོ་ཚོ་འཚོ་ཐབས་དེ་འཚོ་ཐུབ་ཡོད་ར། ད་འདི་ང་ཚོ་ད་ལྟ་མྱག་ཕུང་ཨ་མི་པ་གི་འཚར་འཕེལ་གྱི་འཁོར་བ་དེ་ཆགས་བསྡད་ཡོད། ད་མཛེས་སྤྲས་ཆས་གོས་སྒང་ལ་མུ་མཐུད་ནས་འགྲེལ་བཤད་རྒྱག་ཡོང་དུས་ཙམ་ལ་མཛེས་སྤྲས་ཆས་གོས་སྒང་ལ་ད་བྱེད་ལུགས་བྱེད་སྟངས་དང་ང་ཚོ་མེ་ཁ་ནི་ཛམ་དེ་འགྲེལ་བཤད་རྒྱག་ཡོང་དུས་ཙམ་བྱེད་ལུགས་བྱེད་སྟངས་མར་ཞིབ་ཚགས་པོ་ཕྲ་ཕུང་རྫས་ཀྱི་ཐོག་ནས་མར་འགྲེལ་བཤད་རྒྱག་ཡོང་དུས་ཙམ་ག་འདྲ་ལབ་ན་སྤྱིར་བཏང་འཁོར་རྒྱུན་AMPལབ་དེ་རྫས་ཁོ་རང་ག་ནས་ཡོང་གི་ཡོད་རེད་ན་ག་ནས་གྲུབ་བཞག་རྒྱུ་ཅིག་རེད་ལབ་ན་ད་ལྟ་ATPལབ་དེ་ནས་གྲུབ་བཞག་རྒྱུ་ཅིག་ཆགས་བསྡད་ཡོད་ར། ATPལབ་ན་རྒན་ལགས་མང་པོ་ཅིག་གིས་མཁྱེན་རྟོགས་ཡོད་རེད། ATPལབ་དེ་ང་ཚོ་གི་ནུས་པའི་གི་རྫས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ནུས་པའི་རྫས་ལབ་དུས་ཙམ་ལ་ད་ནུས་པ་བཟོ་མཁན་གྱི་རྫས་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ATPདེ་ཨིན་ག་ཅི་ལབ་ན་ཕྲ་ཕུང་ནང་ལོགས་ལ་ནུས་པ་བཟོ་མཁན་རྫས་དེ་ག་རེ་ལབ་ན་ATPཡིན་དུས་ཙམ་ལ་ཕྲ་ཕུང་ཚང་མའི་ནང་ལོགས་ལ་ATPཡོད་རེད་ད། དེ་ག་པ་ལ་བཟོ་ལབ་ན་ཕྲ་ཕུང་ད་ལྟ་ཕྲ་ཕུང་ནང་ལོགས་དབང་ཕྲ་མང་པོ་ཡོད་ར། ནུས་སྐྱེད་དབང་ཕྲ་ནང་ལོགས་ལ་ATPདེ་བཟོས་བསྡད་ཡོད་རེད་ད། ད་ནུས་སྐྱེད་དབང་ཕྲ་ནང་ATPབཟོ་གི་ཡོད་ན་ATPདེ་ལ་ག་རེ་ཡོང་གི་ཡོད་ལབ་ན་ATPདེ་འཁོར་རྒྱུན་AMPག་འདྲ་ཆགས་ཀྱི་ཡོད་ལབ་ན་ད་ལྟ་འདི་ལ་སྨན་རྫས་ཨེ་ཌི་ནའིལ་སའི་ཀི་ལེ་སི་ལབ་ནས་ཨེ་ཌི་ནའིལ་སའི་ཀི་ལེ་སི་ལབ་ནས་སྨན་རྫས་ཅིག་ཡོད་ར། སྨན་རྫས་དེ་གཉིས་ཐུག་ཡོང་དུས་ཙམ་ལ་འདི་གི་ག་ཅི་ལབ་ན་ཨ་ནི་ATPནས་ཨ་ནི་ད་ལྟ་ང་ཚོ་གི་འོད་ཀྱི་མ་མ་ཅན་རྡུལ་འདུས་རྡུལ་ཁ་ཤས་ཅིག་མར་ཕུད་ཡོང་དུས་ཙམ་ལ་ཨ་ནི་འཁོར་རྒྱུན་AMPལབ་ནས་རྫས་ད་ལྟ་འདི་དེ་ཆགས་བསྡད་ཡོད་ར། ATPནང་ལོགས་ལ་འོད་ཀྱི་མ་མ་ཅན་ཨ་ནི་འདུས་རྡུལ་ག་ཚོད་ཡར་ཐུག་བཞག་འདུག་གསུམ་ཐུག་བཞག་འདུག་བྱས་ཙང་འདིའི་ནང་ལོགས་ནས་འོད་ཀྱི་མ་མ་ཅན་གྱི་རྡུལ་གཉིས་མར་ཕུད་བཞག་ན། ག་འདྲས་ཕུད་ཡོད་ལབ་ན་འདིའི་རྫས་ད་ལྟ་ཨེ་ཌི་ནའིལ་སའི་ཀི་ལེ་སི་ལབ་ནས་སྨན་རྫས་འདི་གཉིས་གཉིས་འདུག་འཕྲད་སླེབས་དུས་ཁོས་ཀྱིས་ཨ་ནི་འདི་གཉིས་ད་ལྟ་འོད་ཀྱི་མ་མ་ཅན་གྱི་འདུས་རྡུལ་གཉིས་ཅིག་མར་ཕུད་བཞག་དུས་ད་ལྟ་ང་ཚོ་ག་རེ་ཆགས་ལབ་ན་འཁོར་རྒྱུན་AMPརྫས་འདི་ཆགས་ཡོད་ར། ད་འཁོར་རྒྱུན་AMPརྫས་འདི་ཨ་ནི་ང་ཚོ་གི་ཕྲ་ཕུང་གི་ད་ལྟ་མྱག་ཕུང་ཨ་མི་པ་དེ་ལྟོགས་མུག་ཐེབས་པའི་མཚམས་དེ་ལ་ཨ་ནི་ཕྲ་ཕུང་གི་ལུས་ནས་ད་ཕྱི་ལོགས་ལ་རྫས་ད་ལྟ་འཁོར་རྒྱུན་AMPདེ་གློད་འགྲོ་ཡོད་ར། ད་དེ་གློད་ནས་ཨ་ནི་ག་ཅི་ལབ་ན་ད་དེ་གློད་ཡོང་དུས་ཙམ་ལ་ང་ཚོ་གི་ད་ལྟ་མཛེས་སྤྲས་ཆས་གོས་དེ་ཆགས་ཡ་འགོ་བཙུགས་ཡོད་རེད། བྱས་ཙང་ད་ང་ཚོ་གི་ད་ལྟའི་གནས་སྐབས་དེ་ལ་འཁོར་རྒྱུན་AMPདེ་ག་རེ་འདྲ་བོ་ཆགས་འདུག་གནས་ཚུལ་སྤྲད་མཁན་བང་ཆེན་འདྲ་བོ་ཆགས་འདུག་ག་རེ་གི་གནས་ཚུལ་སྤྲད་འདུག་འདིའི་རྫས་འདི་ཁོར་ཡུག་ལ་ཨ་ནི་ཡོད་པའི་གི་དབང་གིས་ཨ་ནི་བརྡ་ཅིག་འཁྱེར་འགྲོ་གི་འདུག་བརྡ་ག་རེ་འཁྱེར་འགྲོ་གི་འདུག་ན་ཁོར་ཡུག་འདི་ནང་ལ་ཟས་འདི་རྫོགས་འགྲོ་གི་འདུག་ལབ་ནས་བརྡ་ཅིག་འཕྲིན་པ་འདྲ་བོ་ཆགས་ཡོད་འདུག་བྱས་ཙང་བང་ཆེན་འཁོར་རྒྱུན་AMPལབ་ནས་བཏགས་བཞག་ད་ད་ལྟ་བང་ཆེན་ལབ་དུས་ཙམ་འདི་ལ་གནས་ཚུལ་བརྡ་འཁྱེར་བརྡ་འཕྲིན་འཁྱེར་བ་འདྲ་བོ་ཅིག་བརྩིས་ཡོད་ར། བྱས་ཙང་ད་འདི་ནང་འགྲེལ་བཤད་འདུག་སེ་རྒྱག་བཞག་ཡོད་རེད། ད་དེ་ནས་དེ་ལ་ཡང་ང་ཚོ་སྨན་རྫས་གཉིས་པ་འདི་ག་རེ་ལབ་ན་ནི་འཁོར་རྒྱུན་AMPནི་ཕོ་སི་ཕོ་ཌའི་ཨེས་ཊ་རེ་སི་ལབ་ནས་ཡོད་ར། ཨ་ནི་འཁོར་རྒྱུན་འོ་འདི་གི་ལས་ཀ་གཙོ་བོ་འདི་ག་ཅི་ལབ་ན་ད་ལྟ་འཁོར་རྒྱུན་AMPདེ་ཨ་ནི་སྔོན་ནས་འདི་ནང་ལ་རྫས་ནང་བལྟས་ཡོང་དུས་ཙམ་འདི་དེ་ཡ་མགོ་སྐོར་མགོ་སྐོར་ཆགས་འདུག་ཨ། འདི་ལ་ང་ཚོ་གི་འཁོར་རྒྱུན་ལབ་ཡོད། ད་འདི་མར་མགོ་སྐོར་མེད་པ་བཟོ་ཡ་ལ་ཨ་ནི་ང་ཚོ་གི་ག་རེ་ལབ་ན་ད་ལྟ་སྨན་རྫས་ཨ་ནི་ད་ལྟ་འཁོར་རྒྱུན་AMPཕོ་སི་ཕོ་ཌའི་ཨེས་ཊ་རེ་སི་ལབ་ནས་ཁོ་སྨན་རྫས་འདི་བེད་སྤྱོད་བཏང་ཡོང་དུས་ཁོ་རང་ཨ་ནི་གཅིག་ཆགས་འགྲོ་ཡོད། ད་མར་ཨ་འདི་མར་བཤིག་བཞག་རྒྱུ་མར་མགོ་སྐོར་བཟོ་རྒྱུ་མ་ཡིན་པ་རྫས་ཀྱི་རང་བཞིན་འདི་ཡར་མཐུད་བརྒྱབ་ནས་འཁོར་རྒྱུན་འདི་མེད་པ་གཅིག་ཆགས་འགྲོ་ཡོད་ར། འདི་དེ་ཨ་ནི་ཕྲ་ཕུང་གི་ནང་ལ་ད་བྱས་ནས་འདི་གི་སྨན་རྫས་འདི་ཡོད་པའི་དབང་གིས་དེ་འདྲའི་ངོ་བོ་གཅིག་གྱུར་འགྲོ་ཡོད་རེད། ད་ད་ལྟའི་གི་ངེད་ཀྱིས་ད་ཕྲ་ཕུང་གི་ངོ་བོའི་ཐོག་ནས་ཕྲ་ཕུང་གི་ཕྱི་དང་ཕྲ་ཕུང་གི་ནང་ལབ་དུས་ཙམ་ལ་ད་ལྟ་ང་ཚོ་ཕྲ་ཕུང་ལབ་དེ་ཕྲ་ཕུང་ཁོ་རང་གི་སྐྱེ་མོ་ཡོད་ར། སྐྱེ་མོའི་ནང་ལ་ཡོད་རྒྱུ་དེ་ཕྲ་ཕུང་གི་ནང་མ་གི་ཆ་ནང་ཆ་དེ་ཆགས་བསྡད་ར། སྐྱེ་མོ་གི་ཕྱི་ལ་ཡོད་རྒྱུ་དེ་ང་ཚོ་གི་ཕྱིའི་ཁོར་ཡུག་དེ་ཆགས་འགྲོ་ར། འདི་ད་ང་ཚོ་གི་ཕྲ་ཕུང་གི་ཕྱི་ཆ་དེ་ཆགས་བསྡད་ཡོད་རེད། ད་ད་ངས་འགྲེལ་བཤད་ག་རེ་རྒྱག་ཡིན་ལབ་ན། ད་ལྟ་ང་ཚོ་ཐོག་མའི་གི་ཨ་ནི་ག་འདྲས་ཡོང་གི་ལབ་ན་ད་ཕྲ་ཕུང་ནང་ལོགས་ལ། ཕྱི་ལོགས་ནས་ད་ང་ཚོ་གི་འཁོར་རྒྱུན་AMPགི་བརྡ་འཕྲིན་འདི་ད་འཁོར་རྒྱུན་AMPགི་རྫས་ཀྱི་གཟར་ཤད་འདི་མང་པོ་ཆགས་ཡོང་དུས་ཙམ་ལ་ཕྲ་ཕུང་འདི་དེ་ད་ལྟ་འདི་ལ་དེ་ཐིག་གཉིས་མཐོང་གི་འདུག་འདི་དེ་ག་ལབ་ན་ང་ཚོའི་ཕྲ་ཕུང་གི་སྐྱེ་མོ་ཡིན་པའི་ཁུལ་ར། ད་འདི་ག་ལ་ཨ་ནི་རྫས་འདི་འདུག་བྱས་ནས་འཕྲད་ཡོང་དུས་ཙམ་ལ་འདི་གི་སྣེ་ལེན་པ་བྱེད་མཁན་གྱི་ཊི་གར་ད་ལྟ་ནི་འཁོར་རྒྱུན་ARལབ་འདུག །AR1་2་ལབ་ནས་ཡོད་ར། འཁོར་རྒྱུན་ARལབ་འདི་ག་ལ་ང་ཚོ་ཊི་གར་ཅིག་ཆགས་བསྡད་ཡོད་རེད། ཊི་གར་འདི་ཨ་ནི་འཁོར་རྒྱུན་AMPསྣེ་ལེན་བྱེད་ཀྱི་ཡོད་རེད། ད་དེ་གཉིས་རྫས་ཀྱི་རང་བཞིན་གྱི་ཆ་ནས་ཁོ་རང་གཉིས་ད་སྒོང་ལྕགས་དང་ལྡེ་མིག་ནང་བཞིན་བཟོ་ལྟ་ཡོད་ཙང་ཁོ་སྣེ་ལེན་བྱེད་ཐུབ་ཡོད་ད། དེ་སྣེ་ལེན་བྱེད་པའི་གི་འབྲས་བུ་ག་རེ་རེད་ལབ་པ་ཡིན་ན་ཁོས་ཀྱི་སྤྲི་དཀར་ཁོས་ཀྱི་ཡ་སྤྲི་རྫས་སྤྲི་དཀར་ཁ་ཤས་ཅིག་ལ་ཨ་ནི་མདའ་དེ་འཁྱེར་འགྲོ་ཡོད་ད། དེ་ལ་ཨ་ནི་དེ་གཉིས་འཕྲད་པའི་རྒྱུ་མཚན་ལ་བརྟེན་ནས་རྫས་ཀྱི་ངོ་བོ་འགྱུར་འགྲོ་གི་ཡོད་དུས་ཙམ་ལ་དེ་ནང་ལོགས་ཁོ་རང་གཉིས་འདུག་བཞིན་སྒོང་ལྕགས་ལྡེ་མིག་འཕྲད་པ་ནང་བཞིན་ཡོང་དུས་ཙམ་ལ་འགྱུར་ལྡོག་ཅིག་འགྲོ་གི་ཡོད། ཕྲ་ཕུང་གི་ནང་ཆ་ནང་འགྱུར་ལྡོག་ག་འགྲོ་ལབ་ན་སྤྲི་དཀར་ཁ་ཤས་ཅིག་ལ་ཡ་མདའ་ཅིག་སྤྲད་ཡོང་དུས་ཙམ་འདི་གི་མདའ་དེ་ཨ་ནི་ད་ལྟ་PKA་ལབ་དེ་ཚོ་ང་ཚོ་དེ་གི་མདའ་ཆགས་འགྲོ་ཡོད་ར། མ་རེད། PKA་ལབ་དེ་ང་ཚོའི་རིགས་རྫས་ཀྱི་ཆ་གཅིག་ཆགས་འདུག་རིགས་རྫས་ངེས་ཅན་གཅིག་ཆགས་འདུག་ར། རིགས་རྫས་དེ་ཨ་ནི་མདའ་དེ་སླེབས་ཡོང་དུས་ཙམ་ལ་ག་རེ་ཡོང་གི་ལབ་ན་ཁོས་ཀྱི་ཨ་ནི་ད་ལྟ་འགུལ་སྐྱོད་སྤྲི་དཀར་ད་ལྟ་ཨེག་ཊིན་དང་མ་ཡོ་སིན་དེ་ཚོ་ཨ་ནི་བཟོ་ཡ་འགོ་བཙུགས་ལ་ནི་མདའ་ཞིག་སླེབས་ཡོད་ར་ཕྲ་ཕུང་ནང་ལོགས་ལ། འདི་སླེབས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འགུལ་སྐྱོད་སྤྲི་དཀར་བཟོ་ཡ་ལ་ཨ་ནི་དང་པོ་ཕྲ་ཕུང་གི་ཨ་ནི་ལྟེ་སྙིང་ནང་ཡོད་ཀྱི་DNA་ནང་ལ་རིགས་རྫས་ད་ལྟ་PKA་ལབ་དེ་ག་ཅི་འོ་དོ་ཕབ་བཤུ་བྱེད་ཕབ་བསྒྱུར་བྱེད་ཨ་ནི་སྤྲི་དཀར་ད་ལྟ་མཐའ་མ་དེ་ལ་ཨེག་ཊིན་དང་མ་ཡོ་སིན་དེ་ཚོ་ཕྲ་ཕུང་གི་ནང་ཆ་ནང་གློད་འགྲོ་ཡོད། དེ་གློད་པའི་རྒྱུ་མཚན་ལ་བརྟེན་ནས་དེ་ལ་ད་ལྟ་CAMP་གི་ཕྲ་ཕུང་གི་སྐྱེད་མོས་ཀྱི་ཕྱི་ལ་ད་ལྟ་CAMP་ག་རེ་འཁོར་རྒྱུན་AMP་གི་གཟར་ཤད་མང་པོ་ཡོད་ས་གི་ཁ་ཕྱོགས་ལྡོག་ཕྱོགས་དེ་ལ་ཨ་ནི་དེ་འགུལ་སྐྱོད་སྤྲི་དཀར་ད་ཨེག་ཊིན་དང་མ་ཡོ་སིན་དེ་ཚོ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕྲ་ཕུང་དེ་འགུལ་ཐུབ་ཡ་དེ་ཡོང་གི་ཡོད་རེད། དེ་ཙམ་དུ་མ་ཟད་དེ་གི་མདའ་གཉིས་པ་དེ་དེ་འཁོར་རྒྱུན་AMP་དང་ཨ་ནི་སྣེ་ལེན་པ་དེ་འདྲ་སྤྲི་དཀར་འཁོར་རྒྱུན་AR་ལ་དེ་གཉིས་འདུག་བཞིན་འཕྲད་ཡོང་དུས་ཙམ་ལ་མདའ་གཞན་པ་གཅིག་ག་ཕྱོགས་གཅིག་ལ་མདའ་གཞན་པ་གཅིག་ག་རེ་འགྲོ་གི་ལབ་ན་ཕྲ་ཕུང་ཁོ་རང་ནང་ལོགས་ལ་ཡང་ད་ལྟ་འཁོར་རྒྱུན་AMP་ཕྲ་ཕུང་ཁོ་རང་གི་ནང་ལོགས་ནང་ཆ་ནས་བཟོས་ནས་ཨ་ནི་ཕྱི་ལོགས་ལ་ཨ་ནི་ཕྲ་ཕུང་གི་ཕྱི་ལ་མར་གློད་འགྲོ་གི་ཡོད་རེད་ད། ཕྲ་ཕུང་ད་ག་རང་གི་དེ་འདྲ་བྱས་ནས་ཨ་ནི་རྫས་ཀྱི་རྫས་གཏོང་སྟངས་ཀྱི་འགྲོ་སྟངས་འདི་འདུག་བཞིན་ཆགས་བསྡད་ཡོད་རེད། བྱས་ཙང་དེ་རིང་སློབ་ཚན་འདི་ལ་མཚམས་བཞག་ཡིན། ཨ་ནི་ཚང་མ་ཐུགས་རྗེ་གནང་།